ད་དེ་དགོང་འདི་ནས་ཀན་སུའུ་མི་རིགས་ཀྱི་སློབ་གྲྭ་ཆེན་མོ་གི་ད་འཛིན་གྲྭ་ཟིག་གི་འདི་ཡིན་ནས། ན་ནིང་གི་བཟུང་ཡི་ད་ནི་ད་10པའི་ལྔ་མཆོད་ཀྱི་ཉི་མ་དེ། རྗེ་རིན་པོ་ཆེ་རྗེས་དྲན་ཡི་སྒོ་ནས་དེ་མོ་གི་བྱ་འགུལ་ཟིག་སྤེལ་གོ་ནི་རེད་དེ་ཟེར་གོ་གི། དེ་ཉི་མ་ང་ཡོད་ས་ཡོང་ཡི་ད་ལས་ད་ཉི་མ་གཉིས་གསུམ་ཟིག་གི་སྔོན་དེ། དེའི་སློབ་མ་གཉིས་ཡོང་ཡི་ད་ལས། གི་ཅུང་དེ་མོ་ཟིག་བྱ་འགུལ་ཟིག་ཡོད་ནི་རེད། ན་ནིང་གི་བཟུང་ཡི་སྤེལ་གི་ཡོད་རེད། ད་དོ་ཚིགས་ཡིན་དམ་ད། ཁྱོད་ཡོང་ཡི་ད་ལས་ཅིག་བཤད་དགོས་གི་ད་ཟེར་ནས་བཤད་གོ་གི། ང་ཁ་རྩང་དེ་རིང་སྤྱིར་བཏང་གི་ན་ཁོམ་གི་མེད་གི། ད་གི་བྱ་བ་ཚིག་རེ་ཅིག་ཡོད་གི། ད་གི་དེ་ལ་ཁ་བ་གི་ཟིག་ཟིག་བདེ་གི་མེད་ནི། དེ་མོ་ཟིག་འདུག་གི། ད་བ་གི་གཞུང་གི་དོ་ཚིགས་མ་གི་གཞན་པ་ཟིག་གདན་འདྲེན་གྱི་ཡོད་ན་གདན་དྲངས་ཡོད་ད་ལས་དེ་མོ་དེ་ན་ལོ་རྗེས་མ་ཚོ་ང་ཡོང་ཡི་ཨོ་བ་གི། ད་དོ་ཚིགས་ད་བྱ་བ་རྣམ་པ་སྣ་ཚོགས་ཟིག་གི་དབང་གི་ང་ཚིག་ཟིག་ཡོང་ཐུབ་གི་མེད་གི་ཟེར་ར་འདྲ། དེ་ཤོག་ཡིན་ད་རེད། ད་བ་གི་ཁ་མི་ཉན་གི། ད་དེ་ཨ་ཁུ་དྲིན་ཆེན་པོ་ཁྱོད་བ་གི་གཞུང་གི་མ་གི་ཟིག་མ་ཟེར། ད་མ་གི་ཟིག་མ་ཟེར་ཟེར་ད་ལས་མཐེ་བོང་གཉིས་ཀ་ཡར་ར་བརྐྱངས་ཡིན་ད་རེད། དེ་ཡིན་གི། ད་དེ་ཡིན་དུས་ད་སོ་ང་རང་གི་སེམས་ཟིག་ད་དེ་སློབ་མ་དེ་གཉིས་ཡིན་ན་ར་འདྲ་ཁི་གཉིས་གི་དོན་དག་ཟིག་མ་རེད་མོ། ད་མྱི་མང་བོ་ཟིག་འདང་རྒྱག་གོ་ནི་རེད། བོད་ཀྱི་སློབ་གསོ་ཟིག་འདང་རྒྱག་གོ་ནི་རེད་མོ། ད་ང་འདྲ་ཟིག་གི་ང་ཚོ་ཡོང་ཡི་ད་རེད། ད་བ་གི་ཞིག་གི་མཐེ་བོང་གཉིས་ཀ་བརྐྱངས་ཡི་ཨ་ཁུ་ལོ་ལོ་ཟེར་དགོས་དོན་ཆེན་པོ་ཅང་ཡོད་ནི་མ་རེད་མོ། ཁི་གཉིས་ཀ་བྱ་བ་ཅང་ཡོད་ནི་མ་རེད་མོ། དེའི་ཐབས་ཀྱི་ད་ངས་ད་ཡ་ན་རུ་ཟིག་དང་ད་ཙི་གི་ཟིག་ཅིག་ཡ་མ་ཟེ་ང་རང་གི་རེད་འདྲ་ཡ་ང་ནི་འདྲ་ཟིག་རེད། ད་ཐུག་སེ་བོད་ཀྱི་སློབ་གསོ་གི་ཕྱོགས་ཅིག་སྐད་ཆ་ཟིག་བཤད་ཁ་ཡིན་ནི་རེད། དེ་བསམ་བློ་ཟིག་ཅིག་ཡག་པ་ཟིག་འཛིན་ཁ་ན་འགྲོ་ཡིན་ནི་རེད། ད་སློབ་གསོ་བ་ཚོ་ཅང་ཡིན་ནི་མ་རེད། རེད་འདྲ་ཡིན་ན་རེད་འདྲ་སློབ་གསོ་གི་ཕྱོགས་འདི་ཙི་གི་ཟིག་ཅིག་འབབ་ཁ་ཡིན་ནི་རེད། ད་ཐུག་སེ་དེའི་ཐབས་ཀྱི་ད་འདི་མོ་ཟིག་ཞིག་གི་ད། ཞི་ལུ་ཆུང་ཆུང་རེད། འོ་ད་དེ་མོ་ཟིག་གི་བོད་ཀྱི་སློབ་གསོ་འདིའི་དོན་དག་མྱི་མང་ཟིག་གི་དོན་དག་ད་དེ་ཡི་ད་རེད། ང་ཡོད་ས་ཡོང་ད་རེད། ཞིག་གི་ཤོ་ཡི་ད་རེད། དེ་མོ་དེ་ཡིན་ན། ད་ངས་མ་གི་ན་འགྲོ་ཟེར་མ་ཐུབ་ནི་ཡིན། ད་ཁ་སང་དེ་རིང་ང་བ་གི་ཁོམ་གི་མེད། དེ་མོ་ཟིག་ཡིན། ད་ད་གི་སྤྱིར་བཏང་གི་ཡིན་ན། ད་འཚོགས་རྒྱུ་འདི་10པའི་ལྔ་མཆོད་གི་ཉི་མ་25གི་ཉི་མ་འཚོགས་རྒྱུ་ཟིག་ཡིན་གོ་གི། དེ་རིང་19རེད་མོ། དེ་མོ་ཟིག་ཡིན་གོ་གི་རེད་འདྲ། ད་ཡིན་ན་རེད་འདྲ། ཡང་ང་དུས་ཚོད་གི་དབང་གི་ཙི་གེ་ཟིག་ཅིག་འགྲིག་གི་མེད་གི། ད་བྱ་བ་གི་དབང་གི་དུས་ཚོད་དུ་ལྔ་མཆོད་གི་ཉི་མ་ང་འདི་ན་མེད་གི། ཡང་འགྱོ་དགོས་གི། ད་གི་ཡང་བྱ་བ་རྣམ་པ་སྣ་ཚོགས་ཡོད་ནོ་སྟབས་གི་མེད་གི། འདི་ན་མེད་གི། ད་གི་ད་དུས་ཚོད་བརྗེས་བཏང་ན་ཆོག་གི་ད་ཟེར་གི། ད་ཁ་སང་ད་དེ་བརྗེས་བཏང་ད་ཟེར་གོ་གི། དེ་ཡི་བཏང་ན་ད། ཡང་ཨ་ཅོ་སློབ་གྲྭ་ར་འདྲ་འདི་མོ་འདི་ལྟ་བུ་ཡིན་གྱི་ན། ཡ་ར་ཅིག་ཡར་ཤེར་ར་འདྲ་དེ་མོ་དུ་མ་ཡི་ཆོག་མཆན་ཟིག་མ་བཀོད། དེ་མོ་ཡིན་ན། ཡང་སློབ་གྲྭ་ར་འདི་མོ་འདི་ཡང་གནོད་པ་ར་འདྲ་ཡོད་ནི་རེད། ཁ་སང་དེ་རིང་ཆོག་མི་ཆོག་དེ་མོ་རྣམ་པ་སྣ་ཚོགས་ཡོད་གི་མོ། དེའི་སྟབས་ཀྱི་གནོད་པ་ཡོད་ནི་རེད། ཆོག་མཆན་འདྲ་དེ་མོ་དུ་དགོས་ནི་རེད་མ་གཏོགས་དེ་མེད་ན་ང་ཡོང་ནི་མ་རེད། དེ་ཟེར་ར་འདྲ་ཆོག་མཆན་གནང་དང་དེ་གི་འཚོགས་ན་ཆོག་གི་ཟེར་གི། དེ་ཟེར་ད་རེད། ད་བཤད་གོ་གི། དེ་ཡིན་དུས་ད་སོ་ཁ་རྩང་ཡིན་ད། ད་འདི་ཁ་རྩང་ཁེ་ཉིན་པར་ཡིན་ཁ་ཟིག་རེད། ཁེ་ཉིན་པར། དེ་ཡིན་དུས་ད་སོ་བརྡ་སྦྱོར་ཟིག་འབྲི་དགོས་ནི་རེད། བརྡ་སྦྱོར་མ་བྲིས་ཡ་ཆོག་ནི་མ་རེད། བརྡ་སྦྱོར་ཟིག་ཡིན་དམ་ད་དེ་མོ་གི་འབྲི་རྒྱུ་ལུགས་སྲོལ་ཡོད་ནི་རེད། ད་ཟེར་གོ་གི། ད་ངས་དེ་མོ་དུ་ཤེས་གོ་ནི་མ་རེད། ཁ་རྩང་དེ་རིང་ད་དེ་མོ་དུ་ད་གི་བརྡ་སྦྱོར་ཟིག་འབྲི་དགོས་ནི་རེད། དེ་ཡིན་དུས་ད་སོ་ཡིན་དམ་མིན་ད་བཤད་རྒྱུ་གི་ཁ་བྱང་ཆི་ཟིག་ཡིན་ནི་ན་ད་ཅིག་གཏན་འཁེལ་ཡེད་དགོས་གི། དེ་མ་ཡིན་དུས་ད་སོ་བརྡ་སྦྱོར་འདི་འབྲི་ས་མི་འགྱོ་གི། ད་ཟེར་ཡི་ད་རེད། ད་བརྡ་སྦྱོར་དུ་འབྲི་སྤྱད་ལ་ཁ་བྱང་ད་དེ་ཁོམ་གི་མེད་ནི་སྐབས་ཟིག་ཡིན་ད་རེད། ད་སློབ་གྲྭ་གི་ད་ཅིག་བསམ་བློ་རེད་འདྲ། དེ་དང་ད་མཐུན་པའི་སྲོལ་འདྲ་འགྲོ་ཡི་ད་རེད། ད་བོད་ཀྱི་སློབ་གསོ་བ་ཆེན་པོ་རྗེ་རིན་པོ་ཆེའི་སློབ་གཉེར་ཇི་ལྟར་བྱེད་ཚུལ་ལས་འཕྲོས་ནས་རང་ཅག་གིས་སློབ་གཉེར་ཇི་ལྟར་བྱེད་ཚུལ་ཅུང་ཙམ་གླེང་བ་ཟེར་གོ་ནོ་ཁ་བྱང་དང་པོ་གི་སྟེང་ནས་བཤད་རྒྱུ་དེ་ཡིན་དང་། ད་དེ་ཡིན་ད། དེ་ཡིན་དུས་ད་སོ་ད་ཨ་ཅོ། ད་འདི་ན་འདི་བརྡ་སྦྱོར་འདྲ་བྲིས་བཞག་གི། འདི་ན་ར་འདྲ་ད་སོ་མ་བྲིས་བཞག་གི། མཁས་དབང་འབའ་འཛིར་ཚུལ་ཁྲིམས་ཟེར་ད་རེད། དེ་ཡི་བརྡ་སྦྱོར་ཁ་རྩང་མདང་དགོང་ང་བདེ་གི་ར་དེ་ཡི་བསྐུར་ཡོང་གི། འདི་མོ་བྲིས་བཞག་གི་ཟེར་ད་རེད། དེ་ཡི་འབྲི་གོ་གི། ད་དྲང་མོ་བཤད་ན་ང་ན་ར་ཟིག་གི་མྱིང་ང་མཁས་དབང་ཟེར་ན་ད་ཞིག་གི་ངོ་མ་གི་ད་ཡ་ང་སྐྱེ་ཟིག་ངོ་ཚ་སྐྱེ་ཟིག་ན་ར་མཁས་དབང་ཟོ་ཅང་ཡིན་ནི་མ་རེད། དེ་དགོང་འདི་ན་མྱི་ཞིག་གི་མང་གི། ད་སློབ་མ་མང་གི། ཕྱོགས་གཞན་སློབ་གྲྭ་འདིའི་ནང་ནས་སློབ་མ་ར་འདྲ་མང་གི་ར། གཞན་ནས་ཡོང་ར་ཡོང་དོན་ཧོན་ད་མང་གི། གྲྭ་བ་ཡང་མང་གི། ད་འོང་ཅག་གི་ལ་ཀ་མ་ཆེ་ལ་འདི་ན་ཞིག་གི་ལ་ལུང་ང་གཙང་ཁ་ཡིན་ནི་ད་ཞོག་ནོ་འདི་མོ་ཟིག་རེད། དེའི་སྟབས་ཀྱིས་འདིར་ཀ་ཚང་མ་གི་ད་འདི་གཅིག་བཤད་རྒྱུ་ཟིག་ཡོད་རྒྱུ་རེད། ཁི་ཆོ་ཕན་ཐོགས་ནས་བཤད་རྒྱུ་ཟིག་ཡོད་རྒྱུ་རེད་བསམ་ཡི་ད་ནི་འདི་ཡོང་ནི་རེད་དྲ། ད་ངོ་མ་གི་ཚང་མ་གི་ཡིན་ཚིམ་ནས་དེ་མོ་གི་སྐད་ཆ་བཤད་རྒྱུ་ཞིག་གི་དཀའ་མོ་ཡིན་ནི་རེད། ད་ཅང་ཁེ་རེ། གོ་སྒྲིག་རེ་འདྲ་དེ་མོ་ད་ཅང་ཡེ་མ་ད་དེ་མོ་ཡིན་ནི་རེད། ད་སྤྱིར་བཏང་གི་མཁས་པ་ཟེར་གོ་ནོ་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཚང་གི། འོ་ད་ཐོས་བསམ་ཕྱོགས་སུ་མ་སོང་ཞིང་། དེ་གཞུང་ལུགས་གདམས་པར་ཤར་བའི་ཉན་ཡིད་རིག་པའི་ལམ་སྨྲ་བ་དེ་ཉིད་ལ་ནི་མཁས་པ་ཟེར་ཟེར་ད་ནས་གསུང་གོ་ནོ། མཁས་པ་ཟེར་གོ་ནོ་དེ་མོ་ཟེར་གོ་ནོ་རེད། ད་རང་གི་ཐོས་པ་རེ་འདྲ་བསམ་པ་དེ་ཉིད་ཕྱོགས་ཕྱོགས་སོ་སོར་ན་འགྲོ་མ་སོང་ང་། འོ་ད་གཞུང་ལུགས་གང་གི་རང་གི་གཞུང་ལུགས་གང་དང་གང་སྦྱངས་ན་དེ་དང་དེ་ཐམས་ཅད་པོ་རང་གི་སེམས་འདུལ་བྱེད་ཀྱི་གདམས་ངག་ཏུ་ཤར་བ། འོ་ད་སེམས་འདུལ་བྱེད་རང་གི་རྒྱུད་ཇེ་ཡག་འགྱོ་བྱེད་པོ། འོ་ད་དེ་མོ་གི་གང་ཟག་ཅིག་འཚང་རྒྱ་བའི་ལམ་གྱི་ཆ་རྐྱེན་དུ་འགྲུབ་ཐུབ་ནི་དེ་མོ་རང་གི་གང་སྦྱངས་ཡོན་ཏན་ཐམས་ཅད་པོ་དེ་མོ་ཟིག་ག་འགྲུབ་ཐུབ་ནི་དེ་མོ་ཟིག་ཡིན་གོ་ནི་རེད། གཞུང་ལུགས་གདམས་པར་ཤར་བའི་ཉན་ཡིད་རིག་པའི་ལམ་སྨྲ་བ་ཟེར་གོ་ནོ། གཅིག་ཟིག་གི་ཉན་ན་སྐྱིད་པོ། ཉན་ན་ཡིད་ལ་འབབ་ནི། རིག་པ་དང་མཐུན་པ། གཞུང་ལུགས་དང་མཐུན་པ། དེ་མོ་བཤད་ནི་ཟིག་ཡིན་དུས་ད་སོ་ཉན་ཡིད་རིག་པའི་ལམ་སྨྲ་བ་དེ་ཉིད་ལ་ནི་མཁས་པ་ཟེར་ཟེར་གོ་ནོ། མཁས་པ་ཟེར་གོ་ནོ་དེ་མོ་ཟིག་ཡིན་གོ་ནི། ང་དེ་མོ་གི་ཁྱད་ཆོས་གང་ཡང་ཚང་ནི་མ་རེད། དེའི་སྟབས་ཀྱི་མཁས་པའི་དབང་པོ་ཟིག་ད་གང་ཡིན་དང་རྒྱུ་རེད་དྲ། མཁས་པ་ཟེར་གོ་ནོ་དེའི་གྲངས་རེད་དྲ་ཚུད་ནི་མ་རེད། ངོ་མ་ཡིན། ད་སྐྱེས་བུ་དམ་པ་ཟུར་པ་ཚང་མ་གི་དེ་བསྟན་བཅོས་རྩོམ་ན་ར་ཆོག་གི། གཅིག་བཤད་ན་ར་དྲ་མགོ་བཟུང་ན་ཁེངས་སྐྱུང་ཟེར་གོ་ནོ་དེ་ཡང་ཁིར་གི་ར་དེའི་ལུགས་སྲོལ་འདྲ་འགྲོ་སོང་ན་ཡིན་ས་བོ་གི་དེ་བསམ་ན་ཐང་ར་དྲ། དེ་མོ་མིན། ངོ་མ་གི་རང་གི་སེམས་གཏིང་ནས་ང་མཁས་པ་ཟིག་ཡིན་ནོ་གི་བསམ་གི་མེད། མཁས་པ་ཟེར་གོ་ནོ་དེ་ཁྱད་ཆོས་དག་ཞིག་གི་ཚང་ནི་མ་རེད། ད་ཁ་སང་དེ་རིང་མཁས་དབང་ཟེར་གོ་ནོ་གཅིག་མ་གཉིས་གཅིག་གཅིག་བ་གི་ད་གངས་ཅན་གྱི་ལྗོངས་གི་གཅིག་མ་གཉིས་གཅིག་སློབ་གསོ་བ་གཅིག་བ་ཟེར་གོ་ནོ་ན་ད་སློབ་གསོ་ད་གཅིག་ཞིག་གཙུག་རྒྱན་ཟེར་གོ་ནོ་ན་ད་དེ་མོ་ད་ཐ་སྙད་དུ་བཀོལ་རྒྱུ་ཙིག་ཟིག་མང་གོ་གི་བ་གི། ཐ་སྙད་དུ་རེ་མ་རེ་མ་བཀོལ་བཏང་གི། གཅིག་ཟ་ཁ་ཡག་བཤད་ཀྱི་ན་ཟ་རེ་མ་ཐ་སྙད་དུ་བཀོལ་བཏང་གི། དེ་མོ་ཟིག་ཡིན་ན་ཐ་སྙད་དུ་བཀོལ་རིན་ཐང་ད་ར་མེད་གི། དྲང་མོ་བཤད་ན། དེ་མོ་རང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 ་གི་ཚོད་ཙིག་ར་འགྲོ་ཡོད་ནི་རེད་ད། ད་ང་འདྲ་ཟིག་མཁས་དབང་ཟེར་གོ་ནོ་དེ་ཡིན་ནི་མ་རེད། ད་གྲུབ་ཐོབ་ཟེར་གོ་ནོ་འདྲ། མཁས་དབང་ཟེར་གོ་ནོ་འདྲ། མཁས་པ་ཟེར་གོ་ནོ་ད་སོ་མ་དེ་མོ་ཟིག་ཡིན་ནི། གྲུབ་ཐོབ་ཟེར་གོ་ནོ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། ཉོན་མོངས་དཔལ་ནི་ཆགས་པ་དང་། རང་རྒྱུད་རང་དང་གཞན་རྒྱུད་འདུལ་བར་ནུས། ལྟ་སྒོམ་ཁྲིད་དྲུག་དང་ལྡན་པ་དེ་ཉིད་ལ་ནི་གྲུབ་པ་ཟེར་ཟེར་ད་རེད་ད་གསུང་གོ་ནོ། ད་རང་རྒྱུད་ཀྱི་ཉོན་མོངས་མགོ་ན་རུ་མར་གནོན་ཐུབ་ནི། དེ་མོ་ཟིག་ཡིན་གོ་ནི་རེད་ད། ཉོན་མོངས་དཔལ་ནི་ཆགས་པ་དང་། རང་དང་གཞན་རྒྱུད་འདུལ་བར་ནུས་ཟེར་གོ་ནོ། རང་གི་ཀུན་སྤྱོད་ཡིན་ན་ཆོག་གི། སྐད་ཆ་ཡིན་ན་ཆོག་གི། རང་གི་བྱ་སྤྱོད་དེ་རང་གི་རྒྱུད་འདི་ནི་རེད་དྲ་གཞན་གྱི་རྒྱུད་འདུལ་ཐུབ་ནི། དེ་མོ་ཟིག་ཡིན་གོ། རང་དང་གཞན་རྒྱུད་འདུལ་བར་ནུས། ལྟ་སྒོམ་ཁྲིད་དྲུག་དང་ལྡན་པ་དེ་ཉིད་ལ་ནི་གྲུབ་པ་ཟེར། ལྟ་བ་གང་ཡིན་ནི། ལྟ་བ་ཆི་མོ་ཟིག་ཡིན་ནི་ན་ཡང་དག་པའི་ལྟ་བ་རེད་དྲ། སྒོམ་རྣམ་པར་དག་པ། ད་བྱིང་རྒོད་དང་བྲལ་བའི་སྒོམ། དེ་མོ་དེ་གདེང་འདྲ་འགྲོ་ཐོབ་དོན་ནི་དེ་མོ་ཟིག་ཡིན་དུས་ད་སོ་ད་གྲུབ་པ་ཟེར་ནི་རེད། གྲུབ་ཐོབ་ཟེར་ནི་རེད་ད། དེ་མ་གཏོགས་ད་ཆང་འཐུང་ན་ངར་ནོ། ད་རང་རྣམ་པ་སྣ་ཚོགས་ཟིག་ད་ཅིག་དེ་སྨྱོ་བྱེད་ད་དེ་མོ་ད་རྣམ་པ་སྣ་ཚོགས་ཡིན་ད་ལས་སྐད་ཆ་མགོ་མཇུག་མེད་ནི་བཤད་ཐུབ་ན་དེ་མྱིང་ང་གྲུབ་ཐོབ་ཟེར་ནི་མ་རེད། སངས་རྒྱས་ཀྱི་བསྟན་པ་རེད་དྲ་འགྲོ་བའི་དོན་ན་ཕན་མི་ཐོགས་ནི་དེ་མོ་ཟིག་ད་ཧ་བཤད་འདོད་བཤད་ཡེད་གོ་ནི་དེ་མོ་ཅང་པོ་གྲུབ་ཐོབ་ཟེར་ནི་མ་རེད། གྲུབ་ཐོབ་ཟེར་གོ་ནོ་དེ་མོ་ཟིག་རེད། དེ་ཡིན་དུས་ད་སོ་ད་སྐྱེས་བུ་དམ་པ་ཟེར་གོ་ནོ་དེ་ཆི་མོ་ཟིག་རེད་ཟེར་ན། འོ་ད། མཁས་པས་གྲུབ་པ་མ་བཅོམ་ཞིང་། གྲུབ་པས་བཙུན་པ་མ་བཅོམ་པར། བསྟན་ལ་ཕན་པ་སྒྲུབ་པ་ལ། སྐྱེས་བུ་དམ་པ་ཞེས་ཀྱང་ཟེར་ཟེར་གོ་ནོ་དེ་ཡིན་ནི་རེད། དེ་ཡིན་དུས་ད་སོ་ད་གྲུབ་ཐོབ་ཡིན་ཟེར་ད་རེད། མཁས་པའི་བྱ་སྤྱོད་དང་མི་འགལ་ནས། མཁས་པ་ཡིན་ཟེར་ནས་གྲུབ་པའི་བྱ་སྤྱོད་དང་མི་འགལ་ནས། མཁས་གྲུབ་གཉིས་འཛོམས་ཀྱི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ཡང་དག་པ་ཟིག་སྤེལ་ཐུབ་ནས་དེ་མོ་ཟིག་ཡིན་དུས་ད་སོ་ད་དེ་ཅང་པོ་དེའི་མྱིང་ང་ད་སྐྱེས་བུ་དམ་པ་དེ་ཟེར་གོ་ནོ་རེད། འོ་ད་མཁས་པ་ཟེར་གོ་ནོ། གྲུབ་ཐོབ་ཟེར་གོ་ནོ། སྐྱེས་བུ་དམ་པ་ཟེར་གོ་ནོ། དེ་ཚོའི་དོན་དག་རེ་འདྲ་ཙིག་ཟིག་ཤེས་དགོས་གི། དེ་བསམ་ཡི་ད་རེ་ད་འདི་ན་བྲིས་བཞག་གོ་ནོ་དེ་རིག་ནས་ར་དེ་ཟིག་ད་དེ་གཅིག་བཤད་དགོས་གི་བསམ་བཏང་ད། དེ་རེད། དེའི་སྟབས་ཀྱིས་ད་ང་འདྲ་འདྲ་ཟིག་ད་མཁས་པ་ཟེར་གོ་ནོ་ར་མཁས་པའི་དབང་པོ་ཟེར་གོ་ནོ་ཐ་སྙད་དུ་ཐོབ་ནི་མ་རེད། དེ་མོ་རེད། ད་གི་ད་ཁ་སང་དེ་རིང་ཐ་སྙད་དུ་ཧོན་ད་ད་སློབ་གསོ་གཅིག་མ་ཉིག་གཅིག་གཅིག་གཅིག་ཟེར་ད་ནི་ད་བཤད་རྒྱུ་ཧོན་ད་ད་བ་གི་ཅིག་ཚད་ལས་བརྒལ་འགྱོ་ན་ན་འདྲ། དེ་མོ་ད་བཤད་གོ་ནི་རེད། ད་དེ་མོ་རེད། དེ་དགོང་དེ་ཡོང་ཡི་ད་རེད། ད་ཨ་ཅོ་ད་སོ་མ་བཤད་བཏང་ནོ་ད་རེད། དེ་སྤྱིར་བཏང་གི་རྗེ་རིན་པོ་ཆེ་གི་གདུང་མཆོད་ལྔ་མཆོད་གི་25་དེ་གི་དོན་ནོ་དེའི་དགོང་མོ་དེ་འཚོགས་རྒྱུའི་ད་འདི་མོ་གི་བྱ་འགུལ་ཟིག་རེད། ཨ་ཅོ་འདི་ཡིན་གྱི་ན། དེ་མོ་ཟིག་རེད། ད་རྗེ་རིན་པོ་ཆེ་གི་ད་ཁོང་རིག་གི་རྗེས་དྲན་འདི་འཚོགས་གོ་ནོ་ཨ་ཅོ་སློབ་གྲྭ་འདི་ཁེར་བོ་མ་རེད། སློབ་གྲྭ་གཞན་དཔེ་ལེན་གྱི་ན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་བཟོ་གྱི་ན་འཚོགས་ཡི་ད་ལོ་མང་བོ་ཟིག་རེད། ལོ་ལྗང་གི་ཡོད་ནི་རེད། དེའི་སྟབས་ཀྱིས་ཨ་ཅོ་འདི་ནས་ད་ན་ནིང་གི་བཟུང་ཡི་སོ་མ་འཚོགས་ཟིག་མ་གཏོགས་གཞན་ཚོ་ཡིན་གྱི་ན་སྔོན་ཟིག་གི་བཟུང་ཡི་ད་ལས་འཚོགས་གོ་ནི་དེ་མོ་ཟིག་རེད། ད་ལོ་ད་ རྗེ་རིན་པོ་ཆེ་ཟེར་ན་ངས་རྗེ་རིན་པོ་ཆེ་གི་རྣམ་ཐར་ད་མང་བོ་མང་བོ་བཤད་མི་དགོས་གི་མོ། ད་རྗེ་རིན་པོ་ཆེ་ཟེར་ན་ཨ་ཅོ་འདི་ནས་ཡར་ལོ་600་ར་ད་59་འདྲ་ར་ཟིག་འགོར་ནས་སྔོན་གི་རབ་བྱུང་དྲུག་པའི་ཟིལ་གནོན་མེ་བྱ་ལ་འཁྲུངས་ནས་ད་དེ་མོ་ཟིག་རེད། སྤྱི་ལོ་གི་དབང་དུ་བྱས་ན་སྤྱི་ལོ་1357་གི་ལོ་དེ་ད་རྗེ་རིན་པོ་ཆེ་འཁྲུངས་ནི་རེད། འཁྲུངས་ས་བོ་ཨ་མདོ་རེད། ཨ་མདོ་གི་གང་རེད་ཟེར་ན་ཙོང་ཁའི་ཡུལ་ཟེར་གོ་ནོ་དེ་རེད། ཙོང་ཁ་ཟེར་གོ་ནོ་དེ་ཁ་སང་དེ་རིང་ཟི་ལིང་གི་ཐག་ཉེ་གི་སྐུ་འབུམ་ཡོད་ས་བོ། ད་གང་གི་ཡང་ད་གང་གི་ཐག་ཉེ་སྐུ་འབུམ་རི་འདྲ་འདི་མོ་འདི་ཉེ་འཁོར་འདིར་ཀ་ཚང་མ་ད་ཙོང་ཁ་ཙོང་ཁ་ཟེར་གོ་ནི། ཙོང་ཁ་སྡེ་ཁམས་18་ཙོང་ཆུ་གི་གཡོན་འདིར་ཀ་ཚང་མ་ད་ཙོང་ཁ་ཟེར་གོ་ནི་འདི་མོ་ཟིག་རེད། དེ་འདི་ད་སོ་ས་ཆ་དེ་ནས་སྐུ་འབུམ་གི་ས་ཆ་དེ་ནས་འཁྲུངས་བཏང་ནི་རེད། དེ་ནས་འཁྲུངས་བཏང་ནོ་སྟབས་ཀྱིས་ད་ཙོང་ཁའི་ཡུལ་དུ་འཁྲུངས་པའི་མི་ཡིན་ནོ་སྟབས་ཀྱིས་ཙོང་ཁ་པ་ཟེར་ད་རེད། དབུས་གཙང་ཕེབས་སོང་དུས་ད་སོ་ད་ཟེར་ནི་རེད། འོ་ད་སྤྱི་ལོ་1357་གི་ལོ་དེ་དེ་ནས་འཁྲུངས། ད་གི་འཁྲུངས་ནོ་གཞུག་དེ་ནས་ད་ཙན་དན་གི་སྡོང་བོ་ཟིག་སྐྱེས། འོ་ད་དེའི་ལ་ཀ་རྒྱལ་བ་སེང་གེའི་ང་རོའི་སྐུ་འབུམ་བཀལ་བཏང་ནོ་སྟབས་ཀྱིས་འོ་ད་སྐུ་འབུམ་ཟེར་ད་རེད་ད་ཟེར་ནི་རེད། འོ་ད་སྐུ་འབུམ་ཟེར་གོ་ནོ་མྱིང་འདོགས་ཚུལ་དེ་རེད། ད་རྒྱ་སྐད་གི་སྐུ་འབུམ་ཟེར་གི་མེད་ལ། ད་མཆོད་རྟེན་གི་མྱིང་འདྲ་ཟིག་བཏགས། ཐར་སི་ཟེར་གོ་ནོ་ཅན་པོ་དེ་ཡིན་གྱི་ན། རྗེ་རིན་པོ་ཆེའི་འཁྲུངས་ས་བོ་དེ་ཐོག་མར་མཆོད་རྟེན་ཟིག་ག་ཆུང་ཆུང་ཟིག་བཞེངས་བཏང་ཡིན་ད་རེད། བཞེངས་བཏང་ཡིན། མཆོད་རྟེན་དེ་བརྟེན་ནས་དགོན་པ་ཆགས་བཏང་ནི་རེད། རྫ་གི་དེ་མོ་དེ་བཏང་ན་དེའི་སྟབས་ཀྱིས་སྔ་ན་མཆོད་རྟེན་ཡོད། རྫ་གི་དགོན་པ་ཡོད་བཏང་ནོ་སྟབས་ཀྱིས་ད་དེ་ལ་བརྟེན་ནས་དགོན་པ་ཆགས་སོང་ནོ་སྟབས་ཀྱིས་ད་ཐར་སི་ཟེར་གོ་ནོ་ད་先有塔然后有寺ཟེར་གོ་ནོ། དེ་ཟེར་གོ་ནོ། དེའི་སྟབས་ཀྱིས་ད་ཐར་སི་ཟེར་བཏང་ནོ། དེའི་སྟབས་ཀྱིས་སྐུ་འབུམ་ཟེར་གོ་ནོ་དེའི་དོན་དག་དེ་ཡིན་ནི་མ་རེད། སྐུ་འབུམ་ཟེར་གོ་ནོ་རྒྱལ་བ་སེང་གེའི་ང་རོའི་སྐུ་འབུམ་གི་དང་། ད་ཁ་སང་དེ་རིང་ཡིན་ན་ད་དེ་མོ་ཟིག་གང་ང་ཡོད་བཏང་གི་རྫུན་བཤད་གོ་ནི་རེད། ད་དེ་མོ་ད་ཟེར་ནས་ད་དེ་ཨ་ཅོ་གཞུང་གི་འདང་བརྒྱབ་ན་དེ་མོ་ཟིག་ཡིན་ས་མི་འགྱོ་གི་མོ། འདང་བརྒྱབ་ན་ཨ་ཅོ་མི་ཤེས་ནི་མང་ང་ཡོད་ནི་རེད། ཁ་སང་དེ་རིང་། འདང་བརྒྱབ་ན་བ་གི་ཡིད་ལ་མི་འཁོར་ནི་དེ་མོ་གི་བསམ་ཡུལ་ལས་འདས་པ་མང་བོ་མང་བོ་བྱུང་རྒྱུ་ཡོད་ནི་རེད། ད་ཁྱེད་ཆོ་རིག་ཡོད་ནི་ན་མེད་ན་ཆི་ཆི། ཁ་སང་དེ་རིང་གསར་དུ་བྱུང་ནི་བྱ་བ་ཟིག་རེད། ཨུ་རུ་སུ་གི་ས་ཆ་ད་དེ་བུད་མེད་ཟིག་དེ་ཁང་གི་ཁ་འོག་ནས་རྙེད་བཏང་ཟིག་ཟེར་གོ་ག་ཁང་གི་ཁ་འོག་ནས། ད་བརྟག་དཔྱད་དང་ཚན་རིག་པ་ཟུར་པ་གི་བརྟག་དཔྱད་བཏང་དུས་ད་སོ་དེ་ཁང་གི་ཁ་འོག་ནས་ལོ་600་འགོར་སོང་ཟིག་ཟེར་གོ་གི། མི་ལོ་600་འགོར་སོང་ཟིག་གོ། ད་600་འགོར་ཡི་ད་ནི་དེ་ཡི་དུས་ད་སོ་ད་དེ་ཁ་འོག་ནས་བླངས་བཏང་ད་སོ་རོ་དེ་སྐྱོན་ཞིག་མེད་གི་ཟེར་གོ་གི། ད་དེ་ཡིན་དུས་ད་སོ་ད་ཚན་རིག་གི་བྱེད་ཐབས་རྣམ་པ་སྣ་ཚོགས་བཀོལ་ཡི་ད་རེད། ད་ཡག་པ་ཡིན་ནི་བླངས་བཏང་ཡི་ད་རེད། དེ་ཡིན་དུས་ད་སོ་བུད་མེད་དེ་སྦྲུམ་མ་ཟིག་རེད་ཟེར་གོ་གི། ད་སྦྲུམ་མ་ཁོག་ན་ཞ་ཡི་ཡོད་ནི་ཟིག་རེད་ད་ཟེར་གོ། དེ་ཡིན་དུས་ད་སོ་ད་ཐབས་ཤེས་རྣམ་པ་སྣ་ཚོགས་འཐེན་ནས་དེ་བཤས་བཏང་ཡི་ད་རེད། ཁོག་ནས་ཞ་ཡི་བླངས་བཏང་ད་སོ་ཞ་ཡི་ཤི་མེད་གི་ཟེར་གོ་གི། ལོ་600་འགོར་སོང་ནི་དེ་མོ་ཟིག་རེད། ཞ་ཡི་ཤི་མེད་གི་ད་ཟེར་གོ་གི། ད་བུད་མེད་དེ་ཡིན་རྒྱུ་ཧ་ར་དེ་ཚོ་གི་ལོ་20་ཡར་མར་ཟིག་ལོ་20་ཡར་མར་ཟིག་གི་ད་སོ་ཤི་སོང་ནི་དེ་མོ་ཟིག་རེད་ཟེར་གོ་གི་བུད་མེད་དེ། དེ་ཡི་དུས་ད་སོ་ད་དེ་དུས་ད་སོ་ཁོག་ན་ཞ་ཡི་ཡོད་གི། ཞ་ཡི་དེ་ཟླ་བ་7་འདྲ་འདྲ་དེ་མོ་ཟིག་ལོན་འདུག་གི་ཟེར། དེ་ཡི་ནི་ནད་ཟིག་ག་ད་ངོས་འཛིན་མི་ཐུབ་ནི་དེ་མོ་ནད་ཟིག་ག་ངན་པ་ཟིག་བྱུང་ཡོད་ད་ནི་དེ་ཤི་སོང་། ཤི་ཚིག་གི་རོ་གི་ཐོག་ཐར་ཁང་བ་བཏང་ཡོད་ད་རེད། རུལ་གི་མ་བཅུག་ཟིག་གི་ད་ཟེར་གོ། དེ་ཡི་སྟེང་དུས་ད་སོ་ད་ཞ་ཡི་རི་འདྲ་གསོན་འདུག་གི་ཟེར་གོ་གི། ལོ་600་འགོར་སོང་ཟིག་བུད་མེད་དེའི་རོ་འདྲ་ལོ་600་འགོར་སོང་། དེའི་ཁོག་ནས་ལོ་600་བསྡད་བཏང་ཟིག་མོ། ད་ཞ་ཡི་ད་དེ་མོ་ཟིག་རེད། ད་གི་དེ་ཞ་ཡི་དེ་རི་འདྲ་ནད་དེ་འགོས་འདུག་གི་ཟེར་གོ། དེ་ཡི་དུས་ད་སོ་ད་ཞ་ཡི་དེ་ཡག་པ་ཡིན་ནས་རང་ཐང་ད་ནི་དུས་ཚོད་72་ཡ་ཞ་ཡི་དེ་གསོན་སོང་ཟིག་ཟེར་གོ་གི་ཡ། ཤི་མེད་གི་ཟེར་གོ། དེ་མོ་ཟིག་རེད། དེ་ཡི་སྟེང་ད་ནི་ད་ཞ་ཡི་ནད་དེ་འགོས་འདུག་ནོ་སྟབས་གི་དེའི་རྫ་གི་ཤི་སོང་ཟིག་ད་ཟེར་གོ། ཨ་ཆ་བོ་འདང་བརྒྱབ་ན། བུད་མེད་ཟིག་ལོ་600་ཁང་གི་ཁ་འོག་གི་ལུས། དེའི་ཁོག་ན་ཞ་ཡི་ཟིག་ཡོད་ནོ་ད་ལོ་600་བསྡད་བཏང་ཟིག་ཟེར་ན་ཡིད་ལ་མི་འཁོར་ནི་ཟིག་མོ། ད་ཡིད་ལ་མི་འཁོར་ནི་དེ་མོ་གི་བྱ་བ་མང་བོ་མང་བོ་བྱུང་གོ་ནི། དེའི་སྟབས་གི་འོ་ད་རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཟིག་ཡིན་ན་འཁྲུངས་ས་བོ་དེ་དེ་མོ་གི་ཡ་མཚན་པའི་དོན་དག་རེ་འདྲ་དེ་མོ་དེ་བྱུང་ནོ་ངའི་ཁོག་པ་མི་འཁོར་གི། དེའི་སྟབས་གི་ངས་ཁས་མི་ལེན་ད་ཟེར་ན། ད་རིགས་པ་དང་མཐུན་པའི་སྐད་ཆ་ཟིག་ཡིན་ད་མ་རེད་ད། བསམ་བློ་ཚིག་གཏོང་མི་ཤེས་ནི་དེ་མོ་གི་སྐད་ཆ་ཡིན་ན། དེའི་སྟབས་གི་ད་སྐུ་འབུམ་ཟེར་གོ་ནོ་དེ་ཚོ་ངས་མ་རིག་ཟིག་ཁྱེད་ཆོ་མ་རིག་ཟིག་ཨ་ཆོ་སུ་གཅིག་གི་ད་གི་དང་མ་ད་དེའི་ད་སོ་ད་ནི་རང་བྱུང་གི་འཁྲུངས་ནི་ཡིན་ནོ་ད་མི་ཤེས་གི་རེད། ད་ཐུག་སའི་ལོ་རྒྱུས་ད་དེ་ཡི་བཤད་གི་ཡོད་ནི་རེད། ད་ངང་གི་བྱ་བཞག་གོ་ནོ་དེ་མོ་དེར་པ་ཚང་མ་ཨ་ཆོ་ད་ལོ་རྒྱུས་རིག་པ་ཚང་མ་ཚང་མ་འོར་ལོག་ཡེད་དགོས་ན་ཨ་ཆོ་འོར་ལོག་ཡེད་ཐུབ་ནི་མ་རེད་ཡ། ད་ཨ་ཆོ་ཆི་ཟིག་ག་བརྟེན་ནས་འོར་ལོག་ཡེད་དགོས་ནི། ཚན་རིག་ག་བརྟེན་ནས་ཡིན་ཟེར་གོ་ན་ཚན་རིག་གི་མི་ཤེས་ནི་མང་ང་མང་ང་ཟིག་ད་བྱུང་གོ་ནི་རེད། ལོ་རྒྱུས་དེར་པ་ཚང་མ་འོར་ལོག་ཡེད་དགོས་ན་བ་ནི་མ་རེད། ད་དེ་ཡིན་དུས་ད་སོ་ཨུ་ཟོ་མི་རབས་སྔ་མ་དེར་པ་ཚང་མ་རྫུན་རྐྱལ་ཡེད་བཏང་ངས། རྫུན་མི་བཤད་ནི་ཟིག་ཡོད་ནོ་རང་གི་ཁུར་བོ་ཡིན་ནི་དེ་ཡི་ལོ་རྒྱུས་ཞིབ་འཇུག་ཡེད་ན་ད་ཞིབ་འཇུག་ཡེད་ས་འགྱོ་ནི་མ་རེད། ད་ར་ས་ཁྱོད་བསྟུན་ས་ཁུར་ཟིག་ར་ཡོད་ནི་མ་རེད། དེ་མོ་ཡིན་ནི་བསྟུན་ཐུབ་ནི་མ་རེད་ད། དེའི་ཐད་གི་ད་གསར་གཏོད་པ་ཡིན་ཟེར་གོ་ན་འདྲ། ད་ཅིག་བ་གི་ཤིང་གི་ཁོ་ཅིག་གསར་གཏོད་གི་སྙིང་སྟོབས་ཡོད་ཟེར་གོ་ན་འདྲ། སྔོན་གི་དུར་ཀ་ཚང་མ་ཁས་མི་ལེན་ཟེར་གོ་ན་འདྲ། དེ་མོ་དེ་ཆེན་པོ་དེ་རེད་འདྲ། འདང་རྒྱབ་ཡི་ཡོང་ན། ཙི་གེ་ཟིག་ཧར་ནང་ཨ་ན་རོ་གདེང་འཇོག་མང་སོང་ན་ཨེ་ཡིན་ན་བསམ་གཅིག་གི་བྱ་བ་ཙི་གེ་ཟིག་ཡོད་གི་ཟེར་གོ་ནོ་དེ་རེད་ད། དེ་རེད། དེ་ཡིན་དུས་ད་སོ་ད་རྗེ་རིན་པོ་ཆེ་ད་ཟེར་གོ་ནོ་དེ་དེ་ཡིན་ནི་འཁྲུངས་ནི་མི་ཚད། ད་ཁོང་རིགས་གི་ཡབ་ཀྱི་མཚན་ལ་ཆི་ཟེར་ན། ཡུམ་གྱི་མཚན་ལ་ཆི་ཟེར་ན། ས་ཆ་དེའི་ཤུལ་ནས་དགོན་པ་ཆི་ཡི་ཆགས་ནི་ན། དེ་མོ་དུར་ཀ་ཚང་མ་རྣམ་ཐར་ལོ་རྒྱུས་ན་རྒྱས་པར་ཡོད་ནོ་དེ་རེད། དེ་ཟུར་ཀ་བལྟས་ན་ད་ཤེས་ནི་རེད། ངས་འདི་ནས་མང་མང་བཤད་མི་དགོས་གི། དེ་རེད། ཡང་ཡབ་ཡུམ་གྱི་མཚན་ལ་ཆི་ཟིག་ཟེར་ནི་ན། ཁོང་རིགས་ཀྱི་དེ་ལག་ཆགས་ཚུལ་དྲ་སློབ་གཉེར་ཇི་ལྟར་གནང་ནི་ན། དེ་མོ་གི་ཕྲ་ཞིང་ཞིབ་པ་དེ་ངས་འདི་ནས་དེ་རིང་བཤད་རྒྱུ་མིན། ད་བཤད་མི་དགོས་གི། དེ་ཡིན་དུས་ད་སོ་ད་རྗེ་རིན་པོ་ཆེ་ཟེར་ད་རེད། ཨ་ཅོ་འདི་ནས་ད་ངས་འདི་ནས་བཤད་གོ་ནོ་སློབ་གསོ་བ་ཟིག་རེད་ད་ཟེར་གོ་འདི། ཨ་ཅོ་སློབ་གྲྭ་ཟིག་ག་མཚོན་ན། ད་ད་སྔ་ཡན་ཆད་ལ་ཨ་ཅོ་ཡི་ད་ཀྲུང་གོ་ལྟ་བུ་ཟིག་ཡིན་རྒྱུ་ན། ནུབ་ཕྱོགས་གི་རྫ་དེ་རིགས་སོང་བར་ད། ནུབ་ཕྱོགས་གི་ཅིག་བཤད་བཞག་ནོ་ད་ད་ཡག་པ་ཟིག་རེད། ད་ད་བདེན་གི། རང་གི་མི་རིགས་གི་བཤད་གོ་ནོ་ད་མི་བདེན་གི། རང་གི་མི་རིགས་གི་སྨན་ཡིན་ན། ལོ་རྒྱུས་ཡིན་ན། སྲོལ་རྒྱུན་རིག་གནས་ཡིན་ན། དེ་མོ་དུར་ཀ་ཚང་མ་མི་བདེན་གི། ཚན་རིག་དང་མི་མཐུན་གི། མི་འགྲིག་གི། རང་གི་མེས་པོ་རིགས་པ་ཚང་མ་བླུ་རེད། ཨ་ཛ་བོ་རིགས་པ། རིག་པ་ཅན་པོ་རིགས་པ། རྣམ་དཔྱོད་ཅན་པོ་རིགས་པ། མཁས་བཙུན་བཟང་གསུམ་གི་ཡོན་ཏན་འཛོམས་དོ་ནོ་རིགས་པ་ཚང་མ་ནུབ་ཕྱོགས་ན་ཡོད་གི། ཨ་རི་ན་ཡོད་གི། དབྱིན་ཇི་ན་ཡོད་གི། ཞི་ལ་ཟེར་གོ་ནོ་ད་ཀེ་རི་སི་ར་དེ་མོ་དེ་ན་ཡོད་གི་མ་གཏོགས། ཨ་ཅོ་འདི་ཚ་ན་མེད་གི་ན་འགྲོ་ཟེར་ད་རེད། ད་དེ་མོ་བར་ད་དེ་མོ་ཟིག་ནས་ལོ་མང་ཟིག་འགོར་སོང་ནི་རེད། ཁ་རྩང་དེ་རིང་དེ་ཙི་གེ་ཟིག་ཟེར་གོ་ནི་མ་རེད་ད། ཞི་ཅིན་ཕིང་འདི་ཡར་ཀྲུང་གོ་གི་ད་དེ་རྒྱལ་ཁབ་གི་གཙོ་འཛིན་ན་བསྡད་བཏང་ཡི་ད་རེད། ཁ་རྩང་དེ་རིང་ཀྲུང་གོ་གི་སྲོལ་རྒྱུན་རིག་གནས་དེ་ཕྱིར་ར་སླར་གསོ་ཡེད་དགོས་གི་ད་ཟེར་གོ། ད་དཔེར་ཡིན་རྒྱུ་ན་ཀྲུང་གོ་གི་སྨན་ལྟ་བུ་ཡིན་རྒྱུ་ན། ཀྲུང་ལུགས་གི་སྨན་འདི་ཚོ་ལྟ་བུ་ཡིན་རྒྱུ་ན་ར་ཕྱིར་ར་སླར་གསོ་ཡེད་དགོས་གི་ཟེར། ད་སྔ་ཡན་ཆད་ལ་ཀྲུང་ལུགས་གི་སྨན་ཆས་འདི་སྨན་འདི་ཟུར་པ་ཚན་རིག་དང་མི་མཐུན་གི། འདིའི་ནང་ན་ཅང་དགོས་ནི་ཟིག་མེད་གི་ད་ཟེར་བཏང་ཟེར། ཁ་རྩང་དེ་རིང་ཕྱིར་ར་ད་ཞིག་གི་ངོ་མ་གི་སྔོག་འདོན་འདྲ་འགྲོ་ཡེད་དུས་ད་སོ། སྔོག་བཤེར་ཡེད་དུས་ད་སོ། དེའི་ནང་ན་དགོས་ནི་མང་ང་ཟིག་ཡོད་གི། ནུབ་ཕྱོགས་གི་སྨན་ན་བལྟས་ན་ར་དེའི་ནང་ན་ད་ཡ་མཚན་པ་ཟིག་ཡོད་གི་ད་ཟེར་ནས་བཤད་གོ། ཀྲུང་གོ་རྒྱལ་ཁབ་མཚོན་ན་རྒྱ་མི་རིགས་འདི་མང་བོ་ཡིན་ནར་དེའི་སྟབས་ཀྱིས་ད་ཟེར་གོ་ནར། དེ་ཡིན་དུས་ད་སོ་ཀྲུང་གོ་རྒྱལ་ཁབ་འདིའི་མངའ་འོག་ན་མི་རིགས་མང་ང་ཟིག་ཡོད་གོ་མོ། མི་རིགས་50་རྩ་ཟིག་ཡོད་གོ་མོ། མི་རིགས་གང་དང་གང་ཡིན་ན་ར་འདྲ། རང་གི་ཐུན་མོང་མ་ཡིན་པའི་རིག་གནས་ཟིག་ར་འདྲ། སྲོལ་རྒྱུན་རིག་གནས་ཡ་མཚན་པ་ཟིག་ཡོད་ནོ། འདི་མོ་འདིར་གོ་རང་གི་སྔོག་བཤེར་ཡེད་ནས། རང་གི་སྲུང་སྐྱོབ་ཡེད་ད་ནི། འདི་ཕྱིར་ར་སླར་གསོ་ཡེད་ད་ནི། འདི་ཉམས་གི་མ་བཅུག་ག། དེ་ཡིན་དུས་ད་སོ། ད་རྒྱལ་ཁབ་ཀྱི་ཁ་རྩང་དེ་རིང་གི་སྲིད་ཇུས་ཀྱི་ཁ་ཕྱོགས་ར་འདྲ་མཐུན་གོ་ནི་རེད། དེའི་སྟབས་ཀྱིས་ཨ་ཅོ་འདི་མོ་ཟིག་གི་སྐབས་འདི་མཚོན་ན། ཨ་ཅོ་བོད་མི་རིགས་ཟིག་མཚོན་ན། བོད་ཀྱི་སློབ་གྲྭ་འདི་མོ་ཟིག་མི་རིགས་ཀྱི་སློབ་གྲྭ་རེད། བོད་ཀྱི་སློབ་གྲྭ་རེད། བོད་ཡིག་གཙོ་བོ་ཡེད་གོ་ས་གི་སློབ་གླིང་འདི་མོ་ཟིག་གི་བོད་ཀྱི་སློབ་གསོ་བ་ཟིག་རྗེས་དྲན་ཡེད་ན་འོས་ཤིང་འཚམ་པ་ཟིག་ཡིན་ནོ་མ་གཏོགས་མི་འོས་པ་ཅི་ཡང་ཡོད་ནི་མ་རེད། དེ་ཡིན་ད་ཞི་ཅིན་ཕིང་གི་ར་འདྲ་བཤད་ནོ་དགོངས་དོན་དང་མཐུན་པ་འདི་མོ་ཟིག་ཡིན་ནི་རེད། དེ་ཡིན་ན་རེད། དེའི་སྟབས་ཀྱིས་ད་འདི་ད་ཐུག་སེ་ཕྱི་རྒྱལ་གྱི་མྱི་ར་འདྲ། མི་རིགས་རང་གི་མི་རིགས་མཚོན་ན་མི་རིགས་གཞན་པ་རྒྱ་ར་འདྲ་དང་པོ་དེའི་ནང་ལ་ད་རྩ་ཡ་ཡོད་ནོ་མ་གཏོགས། བོད་རིགས་པ་ད་ཀླུ་རྒན་ཡིན་ནོ། བོད་གི་རྣམ་གཉིས་ཀྱི་ནང་ན་ཅང་ཟིག་མེད་ནོ་ད་ཟིག་བཤད་ཡོང་ནི་རེད་ད། དེ་རེད། ད་དེའི་བར་ཟིག་ནས་ཨོ་དེའི་ནང་ན་ཀླུ་རྒན་ཏག་ཏག་མ་རེད་ཡ། ད་ཙི་གེ་ཟིག་ཡོད་གི་སུ་རེད་ཟེར་ན། ད་མཁས་དབང་དགེ་འདུན་ཆོས་འཕེལ་ཚོ། མཁས་དབང་དོན་གྲུབ་རྒྱལ་ཚོ། དེ་ཚོ་རིགས་པ་ཀླུ་མ་རེད། དེ་ཚོ་རིགས་པ་ཨ་ཙ་བོ་རེད། དེའི་ཡན་ཆད་རིགས་པ་ཡང་ཀླུ་རེད་ད། དེའི་མར་ནང་ཟིག་གི་བཟུང་ཡི་ད་རེད་ད། ཡང་བ་གི་ཀླུ་གི་ནང་ན་ཙི་གེ་ཟིག་ཀླུ་མིན་ན་དེ་མོ་རེ་ཡོད་གི། དེ་ཚོ་རིགས་པ་གི་རྗེས་སུ་འབྲང་ནོ་ཏག་ཏག་རེད་ཟེར་ད་རེད། དེ་མོ་བཤད་གོ་ནོ་ཟིག་སྐོར་ཟིག་ཡོད་ནི་རེད་ད། མང་བོ་གི་ད་ཟེར་གོ་ནི་མ་རེད། མཁས་དབང་དགེ་འདུན་ཆོས་འཕེལ་མཁས་དབང་མིན་ནི་རེད་ཟེར་ན་ཡིན། མིན་ནི་མ་རེད། ཞིག་གི་ངོམ་ཡ་མཚར་བ་ཡིན་ནི་རེད། དེའི་རིགས་པ་དེ་ཚོ་ང་ནི་ར་ཟིག་གི་དེ་རིགས་པ་ཡོད་གི་མེད་གི་དེ་མོ་ཟེར་ནས་བཤད་པ་བཏང་ས་མི་འགྱོ་ནི་དེ་མོ་རིགས་པ་ཡ་མཚན་ཡིན་ནི་རེད་ད། ད་དོན་གྲུབ་རྒྱལ་ལྟ་བུ་ཡིན་གྱི་ན་ར་དྲག་ཞིག་གི་རིགས་པ་ཡོད་གོ་གི། ད་མཁས་པ་ཡིན་གོ་གི། དེ་མིན་དེ་ངས་མི་ཤེས་གི་མོ། ད་དེ་ངས་དྲང་མོ་བཤད་ན་དེ་རྩོམ་ར་འདྲ་དེ་མོ་དེ་ལྟ་ར་ཅང་མ་མྱོང་ད། ཚང་མ་གི་ད་ཧྲ་གི་ཟེར་གོ་ནི་ཟིག་ཡིན་དུས་ད་སོ་ཧྲ་གོ་ནི་ཡིན་གྱི་རེད། རིགས་པ་ཡག་ནི་ཟིག་ཡིན་ནོ་དེ་ཚང་མ་གི་བཤད་གི་ཡོད་གི། ད་དེ་ངོ་མ་གི་ཁས་ལེན་དགོས་ཀྱི་རེད། དེ་རེད། ད་དེ་རེད། དེར་ཀ་ཚང་མ་རེད་ད། རྗེས་དྲན་ཡེད་ལ་བསམ་ན་ད་རྗེས་དྲན་ཡེད་ནི་ཟུར་ཀ་གི་རྗེས་དྲན་ཡེད་ན་མི་ཆོག་རྒྱུ་ཡོད་རྒྱུ་མ་རེད། ད་བོད་རང་གི་ནང་ནས་ད་ཙི་གེ་ཟིག་སྙན་གྲགས་ཡོད་ནི་ཟུར་ཀ་རེད། དེ་ཧྲ་གི་རེད་ད། དེའི་ཡན་ཆད་ལ་ཡར་ར་སོང་ན་བོད་གི་སློབ་གསོ་རེད་ད། བོད་གི་རིག་གནས་འདི་བྱས་རྗེས་བཞག་བྱུང་ནོ་གི་བོད་རང་གི་མི་རིགས་ངོ་མ་གི་དེ་ཚོ་བལྟས་ན་རེད་ད། མང་ཟིག་གི་ཁས་ལེན་གྱི་མཁས་པ་དེ་ཚོའི་སྐོར་རེད་ད། ད་སློབ་གསོ་བ་ཡིན་ནོ་ཡིན་ན་མི་ཆོག་རྒྱུ་གཏན་ནས་ཡོད་མ་རེད། སློབ་གསོ་ཟེར་གོ་ནོ་དེའི་མྱིང་དེ་འཇོག་ཚུལ་ཡ་ཐུག་ཐུབ་ནི་རེད་ད། སློབ་གསོ་ཟེར་གོ་ནོ་དེ། སློབ་གསོ་ཟེར་གོ་ནོ་ད་ཆི་ཟིག་རེད་ཟེར་ན། རང་གི་བྱ་སྤྱོད་ལ་བརྟེན་ནས། རང་གི་བསམ་བློ་ར་བྱ་སྤྱོད་ལ་བརྟེན་ནས། མྱི་མང་ཟིག་ཡང་དག་པའི་ལམ་ལ་བཀོད་ནས། ད་དེ་དོན་དག་མ་ཤེས་ནི་ཟིག་ཤེས་གི་འཇུག་རྒྱུ། ད་ལམ་ལོག་ག་འགྱོ་གོ་ན་ལམ་ལོག་ག་འགྱོ་གོ་མ་བཅུག་ག་ཤེས་རིག་གི་སྐོར་འདི། ཕྱོགས་འདི་བསྐོར་ཐུབ་ནས། དེ་མོ་གི་ད་མི་སྣ་གལ་ཆེན་དེ་རིགས་པ་གི་མྱིང་ང་སློབ་གསོ་བ་དེ་ཟེར། སློབ་གསོ་བ་ཟེར། དེ་ལྟ་བུའི་སློབ་གསོ་བ་དེ་ཚོ་རིགས་པ་གི་དུས་ཚོད་ངེས་ཅན་ཟིག་ར་དུས་རབས་ངེས་ཅན་ཟིག་གི་ཁོར་ཡུག་ངེས་ཅན་ཟིག་གི་ནང་ང་མྱི་མང་ཟིག་ག་ཤུགས་རྐྱེན་ཐེབས་ནས། བསམ་བློ་ར་ཀུན་སྤྱོད་ཀྱི་ཕྱོགས་ནས་ཤུགས་རྐྱེན་མང་ཐེབས་མཁན་གི་ད་སློབ་གསོ་གི་ཞབས་ཞུ་སྒྲུབ་མཁན་དེ་རིགས་པ་གི་མྱིང་ང་སློབ་གསོ་བ་ཟེར། འོ་ད་དེ་ལྟ་བུའི་སློབ་གསོ་གི་དོན་དེའི་སྟེང་ནས་བཤད་ན། རྗེ་ཐམས་ཅད་མཁྱེན་པ་ཡིན་ན་སློབ་གསོ་བ་ད། ད་གཞུང་གི་རེད་ཟེར་བཏང་ན། ད་དེ་ཙི་གེ་ཟིག་ར་གནོད་པ་མེད་ནི་དེ་མོ་ཟིག་ཡིན་ནི་རེད། གཞུང་ལུགས་ཀྱི་ཆ་ནས་བོད་ཀྱི་སློབ་གསོ་ཟེར་གོ་ནོ་ད་ཐུག་སེ་ཡན་ད་ང་ཡན་ཆད་ལ། ད་ཁ་རྩང་དེ་རིང་དགོན་སྡེའི་སློབ་གསོ་ཟེར་གོ་ན་འདྲ། སྤྱི་ཚོགས་སློབ་གསོ་ཟེར་གོ་ན་འདྲ། སློབ་གྲྭའི་སློབ་གསོ་ཟེར་གོ་ན་འདྲ། ཁྱིམ་ཚང་སློབ་གསོ་ཟེར་གོ་ན་འདྲ། དེ་མོ་གི་སློབ་གསོ་གི་ཕྱོགས་ཡང་མང་བོ་མང་བོ་ག་རེ་དེ་ཡི་གོ་གི་རེད། དང་མ་ཡིན་ན་ཨ་ཅོ་བོད་ཀྱི་སློབ་གསོ་དེ་གཙོ་བོ་དགོན་སྡེ་གི་སློབ་གསོ་དེ་ཡི་གོ་ག་ད་དེ་འདི་ད་སོ་བོད་ཀྱི་དགོན་སྡེ་གི་སློབ་གསོ་གི་ཕྱོགས་བྱས་རྗེས་བཞག་བཞག་ནི་ཟིག་རྗེ་ཐམས་ཅད་མཁྱེན་པ་འདྲ་དེ་མོ་ད་བྱུང་མ་མྱོང་ཟེར་ན་ཆོག་ནི་དེ་མོ་ཡིན་ནི་རེད། དེ་རེད། འོ་ད་དེའི་སྟབས་ཀྱི་ད་ཁོང་རིགས་ཀྱི་གསུང་རྩོམ་ཡིན་ན། འོ་ད་དེའི་སྐབས་ཀྱི་དཔེ་ཁྲིད་ཡིན་ནོ་ཡིན་ན། དེ་མོ་དེར་བཀའ་གི་ཁུར་བོ་གི་གཞན་ན་ཤུགས་རྐྱེན་ཐེབས་ནོ་གི་ཚར་ནི་མ་རེད། ད་ཆི་ཟིག་རེད་ན། ཁོང་རིགས་ཀྱི་བྱ་སྤྱོད་ཀྱི་སྟེང་ནས། ཉམས་ལེན་གྱི་སྟེང་ནས། ཁོང་རིགས་ཀྱི་མི་གཤིས་ཀྱི་སྟེང་ནས་གཞན་ན་ཕན་ཐོགས་ནོ། གཞན་གྱི་བསམ་པ་བསྒྱུར་ནོ། གཞན་གྱི་ཀུན་སྤྱོད་ར་འདྲ་དེ་མོ་དེ་ཡང་དག་པའི་ལམ་ལ་བཀོད་ནོ་དེ་གཞུང་གི་བསམ་ཡུལ་ལས་འདས་པ་དེ་མོ་ཡིན་ནི་རེད། འོ་ད་ཡ་མཚན་པ་ཡིན་ནོ་ད་གི་སློབ་གསོ་བ་ཞེས་པའི་མཚན་ཉིད་དེ་ཡར་ལྡན་དུ་ཚང་བ་རེད་མ་གཏོགས། སློབ་གསོ་བ་ཟེར་ན་ཨ་ཅོ་ད་སློབ་གསོ་བ་ཟིག་ཟེར་བཏང་ནོ་མ་གཏོགས། ད་སློབ་གསོ་བ་ཟོ་ཡིན་མིན་མི་ཤེས་བསམ་རྒྱུ་དེ་མོ་ཡིན་ནི་མ་རེད། འདང་བརྒྱབ་ན། འོ་ད་དེ་སློབ་གསོ་བ་དེ་མོ་དེ་ཡིན་ན་ད་བོད་ཀྱི་སློབ་གསོ་བ་ཆེན་པོ་ཟིག་རེད། འོ་ད་དེ་མོ་ཟིག་རེད། དེ་ཡིན་དུས་ད་སོ་དེ་ལྟ་བུའི་སློབ་གསོ་བ་རྗེ་ཐམས་ཅད་མཁྱེན་པ། སློབ་གསོ་བ་རེད་ཟེར་གོ་ནོ། རྗེ་ཐམས་ཅད་མཁྱེན་པ། རྗེ་བདག་ཉིད་ཆེན་པོ། རྗེ་ཙོང་ཁ་བ། བློ་བཟང་གྲགས་པ། རྗེ་རིན་པོ་ཆེ་ཟེར་ད་ནི་ལོ་600ར་ལྷག་ཟིག་གི་རིང་ང་བོད་གངས་ཅན་གྱི་ལྗོངས་འདི་ན་མཚན་སྙན་མ་ཉམས་མ་བསྡད་བཞག་ནོ། མཚན་སྙན་དེ་མ་ཉམས་མ་བསྡད་བཞག་ནོ། འཛམ་གླིང་ན་མཚན་སྙན་ཡ་མཚན་རྒྱས་འདུག་ནོ། གང་ན་ཡིན་ན་ར་འདྲ་ཡ་མཚན་པ་ཟིག་རེད་ཟེར་ད་ནི་དེ་མོ་ཡེད་གོ་ནོ། རྗེ་ཐམས་ཅད་མཁྱེན་པ་དེ་སློབ་གསོ་བ་ཆི་མོ་ཡིན་ནི་ལོག་སོང་ནི་རེད། དེ་མོ་ཡ་མཚན་པ་ཟིག་གི་ཆི་ཡེ་ལོག་སོང་ནི་རེད། ཨ་ཅོ་དེ་རིང་འདི་མོ་མྱི་མང་བོ་ཟིག་གི་རྗེས་དྲན་ཡེད་དགོས་གཅིག་གི་མི་སྣ་ཟིག་གི་ཆི་ཡེ་ལོག་སོང་ནི་རེད་ཟེར་ན། རང་སོ་སོ་ལ་རྒྱུ་མེད་རྐྱེན་མེད་ལ་ད་སྐྱིད་པོ་ཡིན་ནི་བསྡད་བཏང་ཡིན། དེ་མོ་ཡིན་ནི་ད་མཁས་པ་ཟིག་གི་ལོག་སོང་ན། དེ་མོ་གི་རྗེས་དྲན་ཡེད་དགོས་ས་ཟིག་གི་ལོག་སོང་ན་དེ་མོ་ཟིག་མ་རེད་ཡ། དེ་ཡིན་དུས་ད་སོ་ད་རྒྱུ་དང་རྐྱེན་ཡོད་ནི་རེད། འོ་ད་རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཡིན་གྱི་ན་འབྲུག་རྒྱལ་དབང་གི་ད་གསུང་གོ་གི་མོ། འབྲུག་རྒྱལ་དབང་ཆོས་རྗེ་ཟེར་གོ་ནོ་ད་གི་དུ་བ་ཚང་གི་ད་རྗེ་ཐམས་ཅད་མཁྱེན་པ་གསུང་དུས་ད་སོ། འོ་ད་སྲིད་པ་འདི་ན་སྔོན་མེད་དགེ་བའི་བཤེས། སྲིད་པ་འདི་ན་འཇིག་རྟེན་གྱི་ཁམས་འདི་ན་སྔ་ན་མེད་ནི་དགེ་བའི་བཤེས་གཉེན་ཟིག་རེད། སྲིད་པ་འདི་ན་སྔོན་མེད་དགེ་བའི་བཤེས། འཇམ་དཔལ་དབྱངས་ཀྱིས། འཇམ་དཔལ་དབྱངས་ཞེས་མཁྱེན་དཔྱོད་གཏེར་ཆེན་ཏེ། རྗེ་བཙུན་འཇམ་པའི་དབྱངས་ཟེར་གོ་ནི་དེ་མོ་ཟིག་རེད། རྗེ་བཙུན་འཇམ་པའི་དབྱངས་མཁྱེན་པ་དང་སྤྱོད་པའི་གཏེར་ཆེན་པོ་གྱུར་པ་དེ་མོ་ཟིག་རེད། དེ་ལྟ་བུའི་གཏེར་ཆེན་དེ་ཆི་ཟིག་རེད། འཇམ་དཔལ་དབྱངས་ཞེས་བྱ་བའི་གཏེར་ཆེན་པོ། མཁྱེན་པ་དང་བརྩེ་བའི་གཏེར་ཆེན་པོ་དེ་ཆི་ཟིག་གི་ལོག་སོང་ཟིག་ཟེར་ན། ངུར་སྨྲིག་མདངས་ཀྱིས་མཛེས་ཤིང་བྱོན་པ་ན། ད་དགེ་སློང་གི་ཚུལ་དུ་བྱོན་བཏང་ཟིག་ད་ཟེར་གོ་ནི་རེད། རྗེ་བཙུན་འཇམ་པའི་དབྱངས་དེ་ངུར་སྨྲིག་མདངས་ཀྱིས་མཛེས་ཤིང་བྱོན་པ་ན། ད་ས་ཆེན་གུར་གུམ་རྡུལ་གྱིས་འདི་གནོན་འདྲར་གྱུར་ཟེར་ད་རེད། ད་སོང་ས་ཆེན་པོ་འདི་གུར་གུམ་གི་རྡུལ། གུར་གུམ་གི་མདངས་གི། གུར་གུམ་ཟེར་གོ་ནོ་ད་སེར་རོ་རེད་ལ། འོ་ད་ས་ཆེན་པོ་འདི་མདོག་སེར་རོ་གི་བཏང་བཏང་ཟིག་ད་ཟེར་གོ་ནོ་རེད། ད་ཁྱོད་འདང་རྒྱབ་པའི་ཡོང་ན། ད་རྗེ་ཐམས་ཅད་མཁྱེན་པ་འཁྲུངས་གི་བཟུང་ཡི་ད་ལས། ད་ལྷ་ས་སེ་འབྲས་དགེ་གསུམ་བཟོ་ཡིན་ན། གཙང་བཀྲ་ཤིས་ལྷུན་པོ་ཡིན་ན། ད་བླ་བྲང་ཡིན་ན། སྐུ་འབུམ་ཡིན་ན། རེབ་གོང་ཡིན་ན། འོ་ད་རྔ་བ་ན་དགོན་སྡེ་དེ་མོ་མང་ང་། བོད་མདོ་དབུས་ཁམས་གསུམ་ན་དེ་མོ་གི་དགོན་སྡེ་ཞིག་གི་གྲྭ་བ་སྟོང་ཕྲག་མང་ང་ཡོད་ནི། དེ་མོ་གི་དགོན་སྡེ་མང་ང་ཟིག་ཡོད་ནོ་དེ་མོ་དེ་རིགས་པ་ཚང་མ་རྗེ་ཐམས་ཅད་མཁྱེན་པ་ལ་བརྟེན་ནས་བྱུང་ནི་རེད་ལ། དེའི་སྟབས་ཀྱིས་ད་ས་ཆེན་གུར་གུམ་རྡུལ་གྱིས་གཡོགས་འདྲར་གྱུར་ཟེར་གོ་ནོ། ས་ཆེན་པོ་འདི་གུར་གུམ་གི་རྡུལ་གྱིས་གཡོགས་པ་དང་མཚུངས་པ་དེ་མོ་ཟིག་རེད་ཟེར། འོ་ད་དེ་མོ་ཟིག་ཡིན་ནོ་དེའི་སྟབས་ཀྱིས་དེ་དགའ་ནི་ཡོད་ནི་རེད། མི་དགའ་ནི་ཡོད་ནི་རེད། ཁས་ལེན་ནི་ཡོད་ནི་རེད། ཁས་མི་ལེན་ནི་ཡོད་ནི་རེད། རྣམ་པ་སྣ་ཚོགས་ཡོད་ནི་རེད་དྲ། དེ་ཡིན་ན་རེད་དྲ། ཁོང་རིགས་ཀྱི་ཡོན་ཏན་དེ་ཡོན་ཏན་ཡིན་ནོའི་སྟབས་ཀྱིས་གཞན་ཟིག་གིས་གསང་མི་ཐུབ་ནི། འགེབས་མི་ཐུབ་ནི་དེ་མོ་ཟིག་རེད་ཟེར་གོ་གི། སྣ་མའི་མེ་ཏོག་བཀབ། སྣ་མའི་མེ་ཏོག་ཟེར་གོ་ཀ། སྣ་མའི་མེ་ཏོག་བཀབ་ཀྱང་མངར་བོའི་བསུང་། ད་ སྣ་མའི་མེ་ཏོག་དེ་མར་སྤྱིར་བཏང་ན་ར་འདྲ། དེའི་དྲི་མངར་མོ་ཟིག་ཡོད་ནོ། དྲི་ཞིམ་པོ་ཟིག་ཡོད་ནོ། མངར་བོའི་བསུང་ཞིམ་དུ་དྲི་ཞིམ་པོ་ཟིག་ཡོད་ནོ་དེ་ཆི་ཟིག་རེད་ཟེར་ན། ཕྱོགས་དང་ཕྱོགས་བྲལ་ཁྱབ་པ་དེ་བཞིན་དུ། ཕྱོགས་དང་ཕྱོགས་མཚམས་མེད་པར་ཁྱབ་འགྱོ་ནི་རེད། སྣ་མའི་མེ་ཏོག་གི་དྲི་དེ། སྣ་མའི་མེ་ཏོག་ན་ར་བཀབ་བཏང་ན་ར་འདྲ། དེའི་དྲི་དེ་ཡོད། སྣ་མའི་མེ་ཏོག་དེ་ན་ཡོད་ནོ་ཞེ་ན་དྲི་དེ་ཁྱབ་འགྱོ་ནི། དཔེ་དེ་བཞིན་དུ་ད་ཆི་ཟིག་རེད་ཟེར་ན། འོ་ད། དམ་པའི་ཡོན་ཏན་སྦས་པའི་ཚུལ་བཟུང་ཡང་། འཇིག་རྟེན་ཕྱོགས་སུ་ཁྱབ་འགྱུར་སུ་ཡིས་འགོག་ཟེར་གོ་ན། དམ་པའི་ད་རྗེ་ཐམས་ཅད་མཁྱེན་པ་སྐྱེས་བུ་དམ་པ་ཡིན་ནོ་ད་གི་དམ་པའི་ཡོན་ཏན་དེ། འོ་ད། མར་གཅིག་ཟིག་གིས་འགབ་རྒྱུ་ཟེར་ན། གཅིག་ཟིག་གིས་འགོག་རྒྱུ་ཟེར་ན་ར་འགོག་མི་ཐུབ་པ། འཇིག་རྟེན་གྱི་ཁམས་འདི་ཁྱབ་སོང་ནོ་དེ་སུ་ཟིག་གིས་འགོག་རྒྱུ་འགོག་ཐུབ་ནི་མ་རེད་གསུང་གོ་འདུག་ཟེར། དེའི་སྟབས་ཀྱིས་ད་ལོ་600་ར་ལྷག་ཟིག་གི་འགོར་ལྷག་ཟིག་འགོར་སོང་ན། དེ་རིང་གི་ཉི་མ་འདི་ར་འདྲ། ཨ་ཆོ་རྗེ་རིན་པོ་ཆེ་ཟེར་གོ་ནོ་དེ་མོ་ཟིག་ད་སློབ་སྦྱོང་ཡེད་གོ་ནོ་རེད། དེ་མོ་གི་སློབ་གསོ་བ་ཟིག་ཡིན། ཨ་ཆོ་སློབ་གསོ་གི་ཕྱོགས་བསམ་བློ་བཏང་ན་དེ་མོ་ཏག་ཏག་ཡིན། སློབ་གཉེར་བ་ཡིན། དེ་འདི་ད་སོ་རྗེ་རིན་པོ་ཆེ་དེ་སློབ་གཉེར་ཡིན་ན། ཨ་ཆོ་སློབ་གཉེར་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། ཁོང་རིག་གི་བྱ་སྤྱོད། ཁོང་རིག་གི་ཆི་ཟིག་ཡིན་ནི་དེ་མོ་རྩ་ཡ་ཟིག་གི་ལོག་སོང་ན། དེའི་སྙིང་སྟོབས་དེ་ར་འདྲ། ཁོང་རིག་གི་སློབ་གཉེར་ཡེད་ཚུལ་དེ་ཨ་ཆོ་སློབ་སྦྱོང་ཡེད་དགོས་ནི་རེད་ད། དེ་རེད། ད་ལྟ་རྗེས་དྲན་ཡེད་ཚུལ་རེད། རྗེས་དྲན་ཡེད་ཚུལ་དེ་རེད། ད་གཞུང་གི་རྗེས་དྲན་ཡེད་ཚུལ་རྣམ་པ་སྣ་ཚོགས་ཡོད་ནི་རེད། ད་རྗེས་དྲན་ཡེད་ཚུལ་ཚང་མ་གི་ནང་ནས་རྗེས་དྲན་ཡེད་ཚུལ་མཆོག་ཏུ་གྱུར་པ་ཁོང་རིག་གི་གསུང་ལ་རྗེས་དྲན་ཡེད་དགོས་ད་ཟེར་གོ། རྗེ་ཐམས་ཅད་མཁྱེན་པ་ཁོང་རིག་གི་སངས་རྒྱས་བཅོམ་ལྡན་འདས་ཡ། ཆོས་ཐམས་ཅད་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དག་གཟིགས་ཚུལ་གྱི་སྒོ་ནས་བསྟོད་པ་ཡེད་གོ་ནོ་གི་རྟེན་འབྲེལ་བསྟོད་པ་གི་ནང་ན། མཛད་པ་ཀུན་ལས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། དེ་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱེད་ཟེར་གོ་ནོ། སངས་རྒྱས་བཅོམ་ལྡན་འདས་ལ། སངས་རྒྱས་བཅོམ་ལྡན་འདས་རྗེས་དྲན་ཡེད་ན། རྗེས་དྲན་ཡེད་སོ་མཁས་བཙུན་བཟང་གསུམ་གྱི་མཛད་པ་མང་བོ་ཡོད་ན། སྐུ་གསུང་ཐུགས་གསུམ་གྱི་མཛད་པ་མང་བོ་ཡོད་ན། དེ་མོ་ཡོད་ན་དེ་དག་ཐམས་ཅད་ཀྱི་ནང་ནས་ཁོང་རིག་རྗེས་དྲན་ཡེད་ན་གཙོ་བོ་ཆི་ཟིག་གི་སྒོ་ནས་རྗེས་དྲན་ཡེད་དགོས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་རྗེས་དྲན་ཡེད་དགོས་ད་ཟེར་གོ་ནི་རེད་ད། དེ་འདི་ད་སོ་ཨ་ཅག་ར་འདྲ། རྗེ་ཐམས་ཅད་མཁྱེན་པ་ཁོང་རིག་གི་སངས་རྒྱས་བཅོམ་ལྡན་འདས་ལ་རྗེས་དྲན་ཡེད་དུས་ད་སོ། གསུང་ལ་རྗེས་དྲན་བྱེད་དགོས་ཟེར་ནས། ད་གདམས་ངག་ད་གསལ་བ་ཇི་བཞིན་དུ་རྗེ་ཐམས་ཅད་མཁྱེན་པ་ལ་རྗེས་དྲན་ཡེད་དུས་ད་སོ་ཡང་ཁོང་རིག་གི་གཙོ་བོ་ཁོང་རིག་གི་གསུང་གི་སྒོ་ནས་རྗེས་དྲན་ཡེད་དགོས་ནི། གསུང་ཡ་མཚན་པ་ཡོད་ནོ། འོ་ད་དེའི་ཕྱོགས་དེ་རྗེས་དྲན་ཡེད་དགོས་ནི་རེད། རེད་རེད་ད། དེ་ཡིན་དུས་གསུང་དེ་སྤྱིར་བཏང་གི་གསུང་དེ་རྗེས་དྲན་ཡེད་ན། འོ་ད་ཡ་མཚན་པ་ཁོང་རིག་གི་གསུང་རྩོམ་རེད་ད། དེ་མོ་དེ་ཡོད་ནོ། དེ་མོ་དེར་ཀ་དེ་སློབ་གཉེར་ཡེད་ད། དེ་མོ་དེར་ཀ་སློབ་སྦྱོང་ཡེད། ཁྲིད་དེ་བློ་བཟུང་། འོ་ད་དེ་མོ་དེ་ཞིབ་འཇུག་ཡེད་ད། དེ་ཡེད་དུས་ད་སོ་ད་རྗེ་ཐམས་ཅད་མཁྱེན་པ་ཟེར་གོ་ནོ་དེ་ངོ་མ་གི་ཆི་མོ་ཟིག་ཡིན་ན་ད་ཤེས་ཐུབ་ནི་རེད། ཤེས་ཐུབ་ནི་རེད་ད། དེ་མོ་ཡེད་རྒྱུའི་གོ་སྐབས་མ་བྱུང་ན་ཟུར་ཀ། ད་དེ་མོ་གི་དཔེ་ཆ་མང་བོ་ལྟ་ཁོམ་མེད་ནོ། ཨ་ཅག་ལྟ་བུ་ཡིན་ན་ཡང་སློབ་གྲྭ་བ་རེད། སློབ་གྲྭ་བ་ཡིན་ན་ཡང་རང་གི་སློབ་གྲྭ་གི་ནང་ན་སྦྱང་བྱ་ཚན་པ་མི་འདྲ་བ་མང་བོ་མང་བོ་ཡོད་ནོ་སྟབས་ཀྱིས་ཡང་དེ་ཆེད་དུ་ལྟ་མི་ཐུབ་ནི་དེ་མོ་ཡོད་ན། ད་ངོ་སྤྲོད་ཙིག་གེ་ཟིག་ཡིན་ན་རེད་ད། ཡང་ད་གལ་ཆེ་ནི་དེ་མོ་ཟིག་རེད། དེ་ཡིན་དུས་ད་སོ་ད་རྗེ་ཐམས་ཅད་མཁྱེན་པ་དེ་རྗེས་དྲན་ཡེད་རྒྱུའི་ཆེད་དུ་ད་སློབ་གསོ་བ་ཟིག་ཡིན་ནོ། དེ་ཁོང་རིག་གི་སློབ་གསོ་དེ་མོ་སློབ་གསོ་བ་ཡ་མཚན་པ་ཟིག་གི་ལོག་སྤྱད་གི། ལོག་སྤྱད་དེ་ཆི་ཟིག་ཡེད་ལོག་སོང་ནི་རེད་ཟེར་ན། ད་ཁོང་རིག་ཡ་མཚན་པ་ཟིག་ཡེད་ཁྱེད་པོ་དེའི་རྒྱུ་སྒྲུབ་ཚུལ་དེ་ཨ་ཅག་ར་འདྲ་སློབ་སྦྱོང་ཡེད་དགོས་ནི། དེ་ཡིན་དུས་ད་སོ་ད་ཁོང་རིག་གི་རྣམ་ཐར་ཟིག་མདོར་བསྡུས་ཟིག་བཤད་དགོས་ནི་རེད། འོ་ད་དེ་རེད། མདོར་བསྡུས་མདོར་བསྡུས་ཟིག་ད་བཤད་རྒྱུ་དེ་ཡིན། དེ་ཡིན། དེ་ཡིན་དུས་ད་སོ་སྤྱིར་བཏང་གི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་ཟེར་གོ་ནོ་དེ། རྣམ་པར་ཐར་བ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། དེ་ར་འདྲ་ཙིག་གེ་ཟིག་ཤེས་དགོས་ནི་རེད། དམ་པ་རྣམས་ཀྱི་རྣམ་ཐར་ཟེར་གོ་ནོ་དེ། ད་ཅིག་ཟིག་གི་དགྲ་འདུལ་གཉེན་ཚེ་འདི་དགྲ་འདུལ་གཉེན་སྐྱོང་ཡེད་ཚུལ། ཚོང་རྒྱག་ཚུལ། ཁེ་ཚོང་ད་ར་འདྲ་དེ་མོ་དེ་ཡེད་ཚུལ། ད་ཅིག་ཟིག་གི་ཅིག་ག་ཧེ་བའི་ད་ལས་འབུལ་བ་འདི་མོ་ཟིག་བླངས་བཏང་རབས། ཅིག་ཟིག་གི་ཅིག་ག་སོང་ཡེ་ད་ལས་ད་ནོམ་པ་འདི་མོ་ཟིག་བརྗེས་སོང་རབས། ད་ཅིག་ཟིག་གི་ཅིག་ག་སོང་ཡེ་ད་ལས་ཁྲི་མཐོན་པོ་ཟིག་ག་ལ་ཀ་བསྡད་བཏང་རབས། དེ་རྣམ་ཐར་མ་རེད། དེ་རྣམ་ཐར་མ་རེད། ད་དེ་མོ་ཏག་ཏག་ཟིག་བཤད་གི་ད་ན་ངོ་མ་གི་བཤད་རྒྱུ་ཡོད་ན་ཐང་། ད་ཅང་པོ་ལོ་རྒྱུས་གི་ཕྱོགས་སུ་འགྲོ་ན་ཐང་མ་གཏོགས་ད་རྣམ་ཐར་མ་རེད། རྣམ་པར་ཐར་བ་ཟེར་གོ་ནོ་ད་ཆི་ཟིག་རེད་ཟེར་ན། སྐྱེས་བུ་དམ་པ་ཟུར་ཀ་གི་རྣམ་པར་ཐར་བ་ཟེར་གོ་ནོ་དེ། སྐྱེས་བུ་དམ་པ་དེ་དང་དེའི་འཁྲུངས་རབས་སྔོན་མ། ད་འཁྲུངས་རབས་ཀྱི་ཕྲེང་བ་སྔོན་མའམ། སྐྱེ་བ་འདི་གང་ཡིན་ན་ར་འདྲ། གང་ཟག་ཕལ་བ་གཞན་དང་མི་འདྲ་བའི། དེ་གང་ཟག་དེ་ད་སྐྱེས་བུ་དེ་རང་གི་རྣམ་ཐར་བྱ་རྒྱུའི་སྐྱེས་བུ་དེ་གང་ཟག་ཕལ་བ་གཞན་དང་མི་འདྲ་བའི། ད་ངོ་མཚར་བའི་སྐུ་གསུང་ཐུགས་ཀྱི་ཡོན་ཏན། དེའི་སྒོ་ནས་ད་བསྟོད་པ་ཡེད་དགོས་ན། ད་དེ་བཤད་དགོས་ན། གཙོ་བོ་སྐུའི་ཡོན་ཏན་ཆི་ཟིག་ཡོད་ནས་ན། གསུང་གི་ཡོན་ཏན་ཆི་ཟིག་ཡོད་ནས་ན། འོ་ད་ཐུགས་ཀྱི་ཡོན་ཏན་ངོ་མཚར་བ་ཆི་ཟིག་ཡོད་ན། སྤྱི་ཁྱབ་ཀྱི་བཤད་ན་དེའི་ཡོན་ཏན་དེ་བཤད་དུས་ད་སོ་དེའི་རྣམ་པར་ཐར་བ་བཤད་དགོས་ན། རྣམ་པར་ཐར་བ། སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་། དེ་གི་ལྷག་པར་དུ་ད་ཨ་ཅོ་སོ་སོ་སྐྱེ་བོ་ཡིན་ནོ་སྟབས་ཀྱིས་ཨ་ཅོ་ང་ད་རྗེ་ཐམས་ཅད་མཁྱེན་པའི་ལམ་རིམ་བསྡུས་དོན་གྱི་ནང་ན་ར་འདྲ་ད་གསུང་གོ་ནོ་ད་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར་གོ་ནོ། ཁོང་རིག་གི་སློབ་སྦྱོང་ཡེད་ཚུལ། ཁོང་རིག་གི་ཉམས་ལེན་ཡེད་ཚུལ། ཁོང་རིག་གི་གཞུང་ལ་ཐོས་བསམ་ཡེད་ཚུལ་ར་འདྲ་དེ་མོ་དེ་ ངས་འདི་མོ་འདི་མོ་ཡིན་ན་ཡིན་ཟེར། ངས་འདི་མོ་འདི་མོ་ཡིན་ན་ཡིན་ཟེར་གསུངས་བཏང་ཡོད་ད་ནི། ད་གི་ད་ཁྱེད་ཅག་རུ་འདྲ་ང་དང་འདྲ་བ་དེ་མོ་ཟིག་ཨ་རྫ་ཟིག་ལོག་འདོད་ན་ཁྱེད་ཅག་རུ་འདྲ་ངའི་ལད་མོ་བྱེད་དེ་ཡི་སྦྱོང་ར་འདྲ་ད་ང་འདྲ་ར་ཟིག་ལོག་ག་ད་ཟེར་ནི་རེད་ཡ་ད། ད་ཟེར་ན་དེ་ཡིན་དུས་ད་སོ་ད་རྗེ་ཐམས་ཅད་མཁྱེན་པ་གི་གསུང་བཞག་ནོ་དེ་ལྟར་དུ་ད་ཨ་ཅག་ཡིན་ན་འདྲ་ལྷག་པར་དུ་སོ་སོ་སྐྱེ་བོ་རེད་ད། ཐུན་མོང་མ་ཡིན་པའི་གསང་གསུམ་གྱི་ཡོན་ཏན་རྗེ་ཐམས་ཅད་མཁྱེན་པ་ཡིན་ན་ཡ་མཚན་པ་ཡོད་ན་ད་སོ་མ་བཤད་གོ་ནོ། འཁྲུངས་རབས་ཀྱི་འཕྲེང་བ་ངོ་མ་དེ་ཡིན་གྱི་ན་འཁྲུངས་རབས་ཡ་མཚན་པ་ཡོད་ན། ད་རྗེ་ཐམས་ཅད་མཁྱེན་པ་འདི་སྔ་ན་དེ་ཡིན་རྒྱུ་དོན་ལ་རྗེ་བཙུན་འཇམ་པའི་དབྱངས་ཡིན་ད་ཟེར་གོ། རྗེ་བཙུན་འཇམ་པའི་དབྱངས་འཇམ་དཔལ་རྩ་རྒྱུད་ན། འཇམ་དཔལ་རྩ་རྒྱུད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ། དེའི་ནང་ན་རྗེ་བཙུན་འཇམ་པའི་དབྱངས་ལ་གསུངས་ནོ། རྗེ་བཙུན་འཇམ་པའི་དབྱངས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གོ་དུས་ད་སོ་འོ་ད། ང་ནི་འཇིག་རྟེན་ང་ནི་མྱ་ངན་འདས། ས་ཡི་སྟེང་འདི་སྟོང་བ་ན། ཁྱོད་ཉིད་ཞི་བའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་མགོན་ཆེན་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། དེ་ཟེར་ནས་ལུང་བསྟན་བཞག་གོ་ཀ། འོ་ད་དེ་མཚན་རེ་འདྲ་ས་གནས་རེ་འདྲ་དེ་མོ་དེ་གསལ་བོ་ཡེ་བཞག་གོ་གི་མོ། འཇིག་རྟེན་ང་ནི་མྱ་ངན་འདས་ཟེར། ང་སངས་རྒྱས་བཅོམ་ལྡན་འདས་ང་ས་སྟེང་འདི་ནས་མྱ་ངན་ལས་འདས་པའི་ཚུལ་གནང་བཏང་ཡོད་ད་རེད། འཇིག་རྟེན་འདི་སྟོང་བ་གི་ལག་སོང་ནས་རྫ་ཟིག་གི་དེ་ཟེར། འཇིག་རྟེན་ས་ཡི་སྟེང་འདི་སྟོང་བ་ན། ཁྱོད་ཉིད་ཟེར་གོ་ནོ་ཁྱོད་ཟེར་གོ་ནོ་རྗེ་བཙུན་འཇམ་པའི་དབྱངས་ལ་ཟེར་གོ་ནོ་རེད། ཁྱོད་ཉིད་རྗེ་བཙུན་འཇམ་པའི་དབྱངས་ལ་ཁོང་རིག་གི་གསུངས་ཡོད་ད་རེད། ཁྱོད་ཉིད་རྗེ་བཙུན་འཇམ་པའི་དབྱངས་ཁྱོད་ཞི་བའི་གཟུགས་ཀྱིས། ཞི་བ་ཟེར་གོ་ནོ་སོ་སོ་སྐྱེ་བོ་རེད་ད། འཕགས་པ་རྣམས་ཀྱིས་བལྟས་ན་ཨ་ཅག་སོ་སོ་སྐྱེ་བོ་གི་བྱ་སྤྱོད་དེ་སོ་སྐྱེ་གི་བྱ་སྤྱོད་དེ་ཞ་ཡི་འདྲ་ཟིག་ཡིན་ནར། ཨ་ཅག་ཞ་ཡི་ཟུར་པ་གི་བྱ་སྤྱོད་ལ་བལྟས་ན་ད་མི་དགོས་ནི་ཏག་ཏག་ལས་དགོས་ནི་ན་འདྲ། ངུ་མི་དགོས་ས་ཟིག་ངུ་དགོས་ནི་འདྲ། དགོད་མི་དགོས་ས་ཟིག་དགོད་དགོས་ནི་ན་འདྲ། ད་ལས་མི་དགོས་ནི་ཟིག་ལས་དགོས་ནི་འདྲ། འགྱོ་མི་དགོས་ས་ཟིག་འགྱོ་དགོས་ནི་འདྲ། དེ་མོ་ཏག་ཏག་ད་ཅང་བྱུང་གི་ཅིག་དོན་དག་མེད་ནི་འདྲ། དེ་མོ་ཏག་ཏག་ལས་ད་བྱུང་ནི་དེ་མོ་ཡོད་ག་ཞ་ཡི་ཟུར་བྱ་སྤྱོད་ལ་བལྟས་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟུར་པ་གི་ཨུ་ཟོ་བལྟས་ན་ར་འདྲ། ཨུ་ཟོ་ར་འདྲ་དེ་མོ་མང་ང་ཟིག་ལས་ད་བྱུང་། དེ་མོ་ཟིག་གི་ནང་ན་ད་མགོ་འཁོར་ཡི་ད་བྱུང་ནི་དེ་མོ་ཡིན་ནི་རེད་ཡ། དེའི་སྟབས་ཀྱིས་ད་ཞི་བ་ཟེར་གོ་ནོ་སོ་སོ་སྐྱེ་བོ་ཡིན་ནི། ཁྱོད་ཉིད་ཞི་བའི་གཟུགས་ཀྱིས་ནི་ཟེར་གོ་སོ་སྐྱེ་གི་རྣམ་པ་ཡིན་ནི་ད། སྤྱིར་བཏང་གི་མྱི་ཐ་མལ་བ་ཟིག་གི་ཚིག་ཡིན་ནི། ཁྱོད་ཉིད་ཞི་བའི་གཟུགས་ཀྱིས་ནི་སངས་རྒྱས་མཛད་པ་བྱེད་པར་འགྱུར། ཚིག་ཧ་ར་རྣམ་པ་ན་འགྲོ་བལྟས་ན་དགེ་སློང་གི་རྣམ་པ། སྤྱིར་བཏང་གི་སོ་སོ་སྐྱེ་བོ་ཟིག་གི་ཚིག་ཡིན་ནི། ཨ་ཅག་སྐྱེ་སྐྱེ་ཡིན་ནི་འཁྲུངས་བཏང་ནི་ར། འཁྲུངས་བཏང་ཡི་ད་རེད། ད་ཆེ་ད་ཞ་ཡི་གི་དུས་སྐབས་ཡོད་ནི་རེད། དེ་ནས་རབ་ཏུ་བྱུང་བའི་དུས་སྐབས་ར་དེ་མོ་དེ་ཡོད་ནི། དེ་ནས་ཡི་གེ་སློབ་པའི་ཀློག་སློབ་པའི་དུས་སྐབས་ཡོད་ནི་རེད། དེ་ནས་རིམ་གྱིས་གཞུང་ར་འདྲ་དེ་མོ་དེ་སྦྱངས་ཡི་ད་ནི་མཁས་པ་གི་ལོག་སོང་། དེ་གི་ད་སངས་རྒྱས་ཀྱི་བསྟན་པའི་དོན་དུ་མཛད་ནི་རེད་ལ། འོ་ད་ཞི་བའི་གཟུགས་ཀྱིས་ནི་སངས་རྒྱས་མཛད་པ་བྱེད་པར་འགྱུར། ཞི་བ་གི་ཚིག་ཡིན་ནི་སོ་སོ་ཞི་བ་སོ་སོ་སྐྱེ་བོའི་ཚིག་ཡིན་ནི་འཁྲུངས་བཏང་ཡི་ད་རེད་ར། སངས་རྒྱས་ཀྱི་མཛད་པ་སྟོན་ནི་དེ་མོ་ཟིག་ཡིན་རྒྱུ་རེད་ད། དེ་ཚེ་མགོན་ཆེན་རབ་དགའ་བ། རབ་དགའ་དགའ་ལྡན་ཟེར་གོ་ནོ་དགའ་ཡོད་ག་ད། དེ་ཚེ་མགོན་ཆེན་རབ་དགའ་ཁ་བ་ཅན་ན་ཡོད་པ་ཡིན་ཟེར་ནས། བོད་ཁ་བ་ཅན་གྱི་ལྗོངས་དེ་ན་ད་དེ་མོ་གི་དགོན་པ་ཟིག་འདེབས་རྒྱུ་རེད་ཟེར་ད་ནི་དེ་མོ་ཡོད་ནི། དེས་མཚོན་པའི་ད་མདོ་གཞན་དང་གཞན་ན་ལུང་བསྟན་མང་བོ་མང་བོ་ཡོད་ནི་རེད། ད་ཨ་ཅོ་མང་བོ་མང་བོ་བཤད་དགོས་ནི་མ་རེད། དེ་བཞིན་དུ་ད་མཁས་གྲུབ་ཐམས་ཅད་མཁྱེན་པ་རྒྱ་གར་འཕགས་པའི་ཡུལ་ནས་རིག་པའི་ཁུ་བྱུག་ཆེ་བ་ཡིན་ནས་འཁྲུངས་དུས་ད་སོ་དཔལ་ལྡན་ཟླ་བ་གྲགས་པའི་སློབ་མ་རེད་མོ། འོ་ད་རིག་པའི་ཁུ་བྱུག་ཆེ་བ་ཡིན་ནས་འཁྲུངས་དུས་ད་སོ་དཔལ་ལྡན་ཟླ་བ་གྲགས་པའི་ཡང་རྗེ་བཙུན་ཙོང་ཁ་བ་ཆེན་པོ་དགེ་སློང་གི་རྣམ་པར་རི་བོ་ཁ་བ་ཅན་ནས་ད་སངས་རྒྱས་ཀྱི་བསྟན་པའི་སངས་རྒྱས་ཀྱི་བསྟན་པ་སྤེལ་དུས་ད་སོ་ཁྱོད་ར་འདྲ་དེའི་འཁོར་ར་སོང་བ་སངས་རྒྱས་ཀྱི་བསྟན་པ་སྐྱོང་རོགས་ཞེས་ཟེར་ད་རེད། དེ་ཡིན་ནས་ལུང་བསྟན་བཞག་ཡོད་ན་ར་འདྲ། འོ་ད་སློབ་དཔོན་པདྨ་འབྱུང་གནས་ཀྱི་ལུང་བསྟན་ཡོད་ན་ར་འདྲ། མ་གཅིག་ལབ་སྒྲོན་གྱི་ལུང་བསྟན་ཡོད་ན་ར་འདྲ། ད་དེ་བཞིན་དུ་གཞན་དང་གཞན་གྱི་ལུང་བསྟན་མང་མང་ཡོད་ནི་རེད་ད། འོ་ད་པཎ་གྲུབ་ཀྱི་སྐྱེ་བ་ཏག་ཏག་མང་བཞིན་ནོ། ད་དེ་མོ་དེར་ཀ་རྣམ་ཐར་ལོ་རྒྱུས་ན་མང་མང་ཡོད་ནི་རེད་ད། ད་དེ་རིང་ཨ་ཅོ་འདི་ནས་བཤད་མི་དགོས། དེའི་སྟབས་ཀྱི་འཁྲུངས་རབས་ཀྱི་འཕྲེང་བ་སྔོན་མ་གི་ཆ་ནས་བཤད་ན་རེད་ད། ཡ་མཚན་པ་དེ་མོ་ཏག་ཏག་འཁྲུངས་ནས་ད་སངས་རྒྱས་ཀྱི་བསྟན་པ་རེད་ད། འགྲོ་བའི་ཞབས་ཕྱི་རྒྱ་ཆེན་པོ་གནང་ནི་དེ་མོ་ཏག་ཏག་རེད། རྗེ་ཐམས་ཅད་མཁྱེན་པ། འོ་ད་དེ་མོ་རེད། ད་དེ་མོ་དེར་ཀ་ཚང་མ་ཨ་ཅོ་འཁྲུངས་རབས་ཀྱི་འཕྲེང་བ་སྔོན་མ་དེ་སྤྱིར་བཏང་ཡིན་ད་ནི་ཨ་ཅོ་གཙོ་བོ་ལྷག་པར་དུ་རྒྱལ་བའི་བསྟན་པ་ལ་ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པ་ཇི་ལྟར་མཛད་ཚུལ། དེའི་སྟེང་དུ་ནས་ཨ་ཅོ་ཁོང་རིག་གི་རྣམ་ཐར་དེ་རྒྱུས་ལོན་ཙི་གེ་ཟིག་ཡིན་དུས་ད་སོ་ཨ་ཅོ་སློབ་གཉེར་ཡིན་ཚུལ་དེ་ཕན་ཐོགས་གོ་ནོ་རེད་མོ། དེའི་སྟབས་ཀྱིས་རྒྱལ་བའི་བསྟན་པ་ལ་ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པ་ཇི་ལྟར་མཛད་པའི་ཚུལ། དེ་རེད། རྗེ་རིན་པོ་ཆེ་གི་ད་ཐུན་མོང་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་རྗེ་བཙུན་འཇམ་པའི་དབྱངས་རེད་ལ། དེའི་སྟབས་ཀྱིས་ད་ང་རྗེ་བཙུན་འཇམ་པའི་དབྱངས་ཡིན། ངས་སློབ་སྦྱོང་ཡེད་དགོས་ནི་མ་རེད། དེ་མོ་ཟེར་ནས་མ་བཞུགས་ག། བླ་མ་བསྟེན་ནས་སློབ་སྦྱོང་ཞིག་ཚུལ་བཞིན་དུ་ཡ་མཚན་གྱི་དཔེ་ཆ་མང་བོ་གཟིགས་ཡི་ད་རེད། སློབ་གཉེར་ཡེད་གོ་ནོ་སློབ་གཉེར་གྱི་ཆེད་དུ་ཕྱོགས་ཐམས་ཅད་ལ་ཧེ་བའི་ད་རེད། དེ་མོ་དེ་གོ་ནོ་དེ་ཤེས་འཇོན་གྱི་གདུལ་བྱ་རང་ཅག་གདུལ་བྱ་འདི་ལྟ་བུ་ལ་མིག་དཔེ་སྟོན་པའི་ཆེད་དུ་རེད། རང་ཅག་ལ་ཐུགས་བརྩེ་བས་དགོངས་ཡི་ད་རེད། ད་དེ་མོ་ཡིན་ནི་རེད་མ་གཏོགས་ཁོང་རིག་གི་གསུང་གི་ཡིན་ན་དེ་མོ་ཡེད་དགོས་རྒྱུ་ཡོད་ནི་མ་རེད། དེ་རེད། དེའི་སྟབས་ཀྱིས་ད་རྣམ་ཐར་ཟེར་གོ་ནོ་ད་དེ་མོ་གི་སྐྱེས་བུ་དམ་པ་ཟིག་གི་རྒྱལ་བའི་བསྟན་པ་ལ་ཐོས་པ་དང་ཐོས་པ་བྱེད་ཚུལ། ད་སློབ་སྦྱོང་ཡེད་ཚུལ། ཐོས་པ་ཟེར་ན་དགེ་རྒན་འདྲ་དེ་མོ་དེ་བསྟེན་ནས་སློབ་སྦྱོང་ཆི་ཟིག་ཡེད་གོ་ན། འོ་ད་དཔེ་ཁྲིད་དཔེ་བལྟས་ཡེད་ད་ནི་དེ་མོ་ཡེད་གོ་ནོ་དེ་ཡང་ཐོས་པ་བྱེད་ཟེར་གོ་ནོ་དེ་རེད། ཐོས་པ་དང་ དེའི་དོན་དུ་ཨ་ཅོ་ཡིན་གྱི་ན་ད་སློབ་ཁྲིད་དྲ་དེ་མོ་དེ་གོ་ནི་དེ་ག་བ་ཅིག་ཉན་བཏང་ཡོད་ད་ལེ། དེ་ག་ཨ་ར་སོང་ཡིག་བཏང་ཡོད་ད་ལེ། དེ་བསམ་བློ་ཙི་ག་ཟིག་མ་བཏང་བཏང་ཡོང་བསམ་པ་ཟེར་གོ་ནོ་དེ་ཡོད་གོ་ནི་མ་རེད། ད་ཐོས་པ་དང་བསམ་པ་དང་ཟེར་གོ་དེའི་དོན་དུ་བརྟག་ཞིང་དཔྱད་དེ་བསམ་རྒྱུ་དེ་གལ་ཆེ་ནི་རེད། དེའི་སྟབས་ཀྱིས་ཐོས་པ་དང་བསམ་པ་དང་། སྒོམ་པ་རྣམ་པར་དག་པ། བསམ་པའི་དོན་ཐོས་པའི་དོན་དེ་ལ། ཐོས་པའི་ཤེས་རབ་ཀྱིས་འོ་ད་སྔ་ན་དགེ་རྒན་ཟིག་བསྟེན། དེའི་བཤད་གོ་ནོ་དེ་ཉན། ད་གི་རང་གི་རྒྱུད་ལ་ཞོག་དེའི་དོན་དེ་རྒྱུད་ལ་ཞོག་དོ་ནོ་དེ་དཔྱད་པ་དང་། དེ་མོ་ད་སོ་ད་བསམ་བྱུང་གི་ཤེས་རབ་ཟིག་སྐྱེ་ཡོད་ཀ། བསམ་བྱུང་གི་ཤེས་རབ་དེ་ལ་བརྟེན་ནས་ད་གི་སྒོམ། ད་དེའི་དོན་དུ་སྒོམ་ཡིན་ད་རེད། སྐྱོན་མེད་སོང་དུས་ད་སོ་སྒོམ། ད་གི་སྒོམ་བྱུང་གི་ཤེས་རབ་རྒྱུད་ལ་སྐྱེས་ད་རེད། ད་ཡིན་གི་ཡིན་གི་ལམ་རྒྱུད་ལ་སྐྱེས་ཐར་བ་ཐོབ་གོ་ནི་རེད་ལ། དེའི་སྟབས་ཀྱིས་ད་ཐོས་བསམ་སྒོམ་གསུམ་ཟེར་གོ་ནོ་དེ་ཡ་མ་བྲལ་བ་ཡིན་དགོས་ནི་རེད་མ་གཏོགས། ཐོས་པ་ཟེར་གོ་ནོ་དེ་རེད་དྲ། ཐོས་བསམ་སྒོམ་གསུམ་པོ་དེ་ཡ་བྲལ་དུ་བཏང་དང་། གིས་དང་མ་སློབ་སྦྱོང་ཡེད་ས་བོ་གཞན་ཟིག་ཡིན། རྫ་གི་སྒོམ་རྒྱུ་ཉམས་ལེན་ཡེད་ས་བོ་དེ་གཞན་ཟིག་ཡིན་བཏང་དུས་ད་སོ་ཐོས་བསམ་སྒོམ་གསུམ་ཡ་བྲལ་དུ་སོང་ན་རེད། དེ་ཁེ་རེ་ཕན་པ་ཅང་ཡོད་གོ་ནི་མ་རེད། དེ་གི་དུས་ཚོད་འཕྲོ་བརླག་ག་སོང་དེ་ཡིན་ན། གང་ཐོས་དེ་སློབ་སྦྱོང་ཡེད་གོ་ནི། དེ་བཤད་གོ་ནོ་དེ་ཉིད་ང་རྣམ་ཐར་ཟིག་ནི། ད་རུང་དེའི་མི་ཚད་ད་ཆི་ཟིག་རེད་ཟེར་ན། ད་དེ་ཟུར་གོ་གི་དེ་ལ་བརྟེན་ནས་མཁས་བཙུན་བཟང་གསུམ་གྱི་ཡོན་ཏན། མཁས་པའི་ཡོན་ཏན་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན། ད་དེ་ཟེར་ན་མཁས་པའི་ཡོན་ཏན་འཆད་རྩོད་རྩོམ་གསུམ། མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ཡིན་ད་ཟེར་གོ་ནི་རེད། དེ་ལ་བརྟེན་ནས་མཁས་པའི་ཡོན་ཏན་འཆད་རྩོད་རྩོམ་གསུམ་ཇི་ལྟར་བྱེད་ཚུལ་དེ། དེའི་དོན་དུ་བཤད་གོ་དུས་ད་སོ་ཡང་རྣམ་ཐར་རེད། དེ་བཞིན་དུ་ད་བཙུན་པའི་ཡོན་ཏན། བཙུན་པའི་ཡོན་ཏན་ཆི་ཟིག་རེད་ཟེར་ན། བཙུན་པའི་ཡོན་ཏན་སྡོམ་པ་གསུམ་གྱི་བཅས་པའི་མཚམས་ལས་མི་འདའ་བ། སོ་ཐར་གྱི་སྡོམ་པ་ཟེར་གོ་ནོ། བྱང་སེམས་ཀྱི་སྡོམ་པ་ཟེར་གོ་ནོ། གསང་སྔགས་ཀྱི་སྡོམ་པ་ཡིན་ན། སྡོམ་པ་གསུམ་གྱི་བཅས་མཚམས་ལས་མི་འདའ། འདི་དང་འདི་ཡིས་ཆོག་འདི་དང་འདི་བསྒྲུབ་ན་ཆོག་ནི་རེད། འདི་དང་འདི་བསྒྲུབ་ན་ཆོག་ནི་མ་རེད་ཟེར་ད་ནི་དེ་མོ་བཤད་གོ་ནོ། ད་དེ་ལྟར་བོ་མ་གཏོགས་དེའི་ཕན་ཆད་ལ་འདའ་གི་མི་འཇུག་ནོ། ཙི་གེ་རེ་དོན་ཆུང་ཆུང་ཟིག་སྒྲིག་ལམ་ཆུང་ཆུང་རེ་འགལ་སོང་ན་དེ་མ་ཐག་ཏུ་ཕྱིར་ཕྱིར་བཅོས་ཀྱིས་ཕྱིར་དག་པར་བྱེད་པ། དེ་མོ་གི་ཀུན་སྤྱོད་དེ་ཡིན་དུས་ད་སོ་ད་ཡ་མཚན་པ་བཙུན་པ་རེད་ད་ཟེར་གོ་ནོ། བཙུན་པ་ཟེར་གོ་ནོ་དེ་མོ་ཟིག་རེད་ད་ཟེར་གོ་ནོ། བཙུན་པ་ཟེར་གོ་ནོ། ཨ་ཅག་གྲྭ་བ་རིགས་པ་ཚང་མ་གཅིག་དེ་ད་འདི་མོ་གཟན་ཤུབས་རེ་གོན་བཏང་ད་སོ་ད་ཁ་སང་དེ་རིང་བཙུན་པ་ཟེར་གོ་ནོ། བཙུན་པ་ཟེར་གོ་ནོ་དེ་མོ་ཟིག་ཡིན་ནི་མ་རེད། གཟན་ཤུབས་ཟིག་གོན་བཏང་ཁུར་བོ་ཆོག་ནི་མ་རེད། ཁྱོད་དགེ་ཚུལ་ཟིག་ཡིན་ན་དགེ་ཚུལ་གི་བླང་དོར་སོ་དྲུག་རེ་འདྲ་དེ་མོ་དེར་ཀ་ཚང་མ་ཁྱོད་བ་གི་དེ་ཆི་མོ་ཟིག་ཡིན་ན་ཤེས་ཡི་ད་རེད། སྒྲུབ་ཉན་རྒྱུ་གང་ཡིན་ན་སྒྲུབ་མི་ཉན་རྒྱུ་གང་ཡིན་ན་མི་ཉན་རྒྱུ་མ་སྒྲུབ་པ་དེ་ཡི་གོ་ནོ་ཅང་པོ་ད་དེ་མོ་ཟིག་ད་སོ་ད་བཙུན་པ་རེད། དགེ་སློང་ཟིག་ཡིན་ན་ལྟུང་བ་སྡེ་ལྔ་རེ་འདྲ་དེ་མོ་དེར་ཀ་ཚང་མ་རང་གི་ཤེས་ནི་མི་ཚད། དགེ་སློང་གི་ཁྲིམས་253་ཤེས་ནི་མི་ཚད། རེ་རེ་བཞིན་དུ་སྒྲུབ་ཆོག་རྒྱུ་གང་ཡིན་སྒྲུབ་མི་ཆོག་རྒྱུ་གང་ཡིན་སྲུང་ཡི་ད་རེད། དེ་རང་གི་དེ་ནག་ཉེས་དེ་བྱུང་གི་མ་ཞིག་དེ་ད་སོ་ད་བཙུན་པ་རེད། གལ་ཏེ་བྱུང་བཏང་ན་ར་དེ་མ་ཐག་ཏུ་ཕྱིར་ཕྱིར་བཅོས་རང་ཉིད་ཕྱིར་དག་པར་བྱེད་པའི་ཆོ་ག་གི་ཕྱིར་བཅོས་ཡི་ད་ནི་ཉེས་པ་དེ་རང་གི་རྒྱུད་ནས་མ་སྐྱེ་ར་དེ་ཕྱིར་བཤགས་གི་བཅུག་བཏང་དེ་ད་སོ་དེ་མེད་ནི་ཡི་བཏང་དེ་ད་སོ་ཉེས་པ་དེ་དག་གི་བཅུག་བཏང་ད་སོ་ད་བཙུན་པ་རེད་ད་ཟེར་གོ་ནི་རེད་ད། ད་གི་དེ་བཞིན་དུ་བྱང་ཆུབ་ཀྱི་སེམས་ཡིན་ན་ར་འདྲ། འོ་ད་དེ་རྩ་ལྟུང་18་ཟེར་གོ་ན་ར་འདྲ། ཉེས་བཅུ་46་ཟེར་གོ་ན་འདྲ། དེ་མོ་དེ་བོ་གོ་དེ་མོ་དེར་ཀ་ཚང་མ་ཤེས་ཡི་ད་རེད། དེ་མོ་དེར་ཀ་རེ་རེ་བཞིན་དུ་བྱུང་གི་མ་ཅིག་མཉམ་འཇོག་ཡི་ད་རེད། དེ་མོ་དེ་ཡི་དུས་ད་སོ་དེའི་སྒྲིག་ལམ་དུ་སྲིད་དུས་ད་སོ་ད་བཙུན་པ་རེད་ད་ཟེར་གོ། འོ་ད་དེ་བཞིན་དུ་གསང་སྔགས་ར་འདྲ། ཨ་ཅོ་ཁ་སང་དེ་རིང་ཡིན་ན་གྲོང་བ་ཟིག་ཡིན་ན་ར་འདྲ། དབང་ད་གང་ཟིག་ན་ཡོད་གི་ཟེར་ན་ར་འདྲ། བླ་མ་དེ་དབང་གནང་ནི་བླ་མ་མཚན་ཉིད་དང་ལྡན་པ་ཡིན་མིན་ཟིག་ར་འདྲ། དེ་མོ་དེ་བརྟག་དཔྱད་མ་བཏང་གང་ཡིན་ན་ད་དབང་ཟིག་ཟིག་ད་སོ་འཇུག་འཇུག་ནི་དང་། འོ་ཁི་དབང་གནང་བཏང་དུས་ད་སོ་ད་དེའི་ཕན་ཆད་གི་སྲུང་དགོས་རྒྱུ་ཆི་ཟིག་ཡོད་ནི་ན་དེ་མོ་དེ་ར་འདྲ་བརྟག་དཔྱད་མ་བཏང་ཅི་བསམ་བློ་ཟིག་ར་འདྲ་མ་བཏང་ད་ཆོག་ནོ་དེ་ཚོ་ད་ར་ཡག་པ་ཡིན་ནི་མ་རེད། དེ་ཡང་དབང་ང་སོང་ཡི་ད་ནི་དེ་ཡི་དང་ད་སོ་གསང་སྔགས་ལ་ཞུགས་ན་གསང་སྔགས་གི་ཡང་དམ་ཚིག་སྡོམ་པ་དེ་ཡོད་ནི་ད། དམ་ཚིག་སྡོམ་པ་དེ་ཤེས་ནི་མི་ཚད་དེ་གང་ཡིན་ན་ར་འདྲ་གསལ་བོ་ཟིག་དེ་འགྲིག་གི་ཅིག་ཡི་ད་རེད། ལས་རྒྱུ་རིགས་པ་ལས། ལས་མི་ཉན་རྒྱུ་རིགས་པ་མ་རེད། དེ་མོ་ཡི་ད་སོ་ད་བཙུན་པ་རེད། བཙུན་པའི་ཡོན་ཏན་དེ་རྒྱུད་ལ་ལྡན་གི་ད་ཟེར་གོ་ནི་རེད་ད། མཁས་བཙུན་བཟང་གསུམ་གྱི་ཡོན་ཏན། འོ་ད་འདི་འདི་མོ་འདི་མོ་རེད། བཙུན་པའི་ཡོན་ཏན་འདི་དང་འདི་ལྟ་བུ་དང་། སོ་ཐར་གྱི་སྡོམ་པ་སྲུང་ཚུལ་འདི་མོ་ཟིག་རེད། གསང་སྔགས་ཀྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཚུལ་འདི་མོ་ཟིག་རེད། འདིས་འདི་ཡིས་སྲུང་ཟིག་གན་ཡིས་སྲུང་ཟིག་གསང་སྔགས་ཀྱི་སྡོམ་པ་འདི་ཡིས་སྲུང་ཟིག་དེའི་སྟབས་ཀྱིས་དེ་ཉེས་བཅུ་གང་ད་རྩ་ལྟུང་ཉེས་བཅུ་འོ་ད་གང་གི་ཡིན་ན་ར་འདྲ་མ་གོས་པ་རེད་ཟེར་ད་ནི་དེ་དང་དེའི་རྣམ་ཐར་དུ་བཤད་གོ་དེ་ད་སོ། ད་རྣམ་ཐར་ཟེར་གོ་ནོ་རྣམ་པར་ཐར་བ་ཟེར་གོ་ནོ་དེ་རེད། དེ་བཞིན་དུ་ད་གྲུབ་པའི་ཡོན་ཏན་ས་ལམ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་འཁྲུངས་ཚུལ། ལམ་དེ་དང་དེ་སྒྲུབ་པའི་ད་ནི་ད་སྡོམ་པ་གསུམ་གྱི་བཅས་མཚམས་ལས་མ་འདས། སྡོམ་པ་གསུམ་པོ་དེ་དང་དེ་སྲུང་བའི་ད་ནི་ད་དེའི་རྒྱུད་ལ་ས་དང་ལམ་གྱི་ཡོན་ཏན་འདི་མོ་འདི་མོ་སྐྱེས་ཟིག་ད་སྐྱེས་བུ་མཆོག་གི་གོ་འཕང་འདི་མོ་ཡིན་ནི་ཐོབ་ཟིག་དེའི་རྒྱུད་ན་ས་ལམ་གྱི་ཡོན་ཏན་འདི་ལྟ་བུ་ཡོད་གི་ཟེར་ད་ནི་བཤད་རྒྱུ་གསལ་བོ་ཡོད་དུས་ད་སོ། ད་དེ་རྣམ་ཐར་བཤད་གོ་ནི་རེད། ད་དེའི་རྣམ་ཐར་བཤད་གོ་ནི་རེད། དེ་རེད། དེའི་སྟབས་ཀྱིས་ད་ཁྱེད་ཆོ་རྗེ་རིན་པོ་ཆེ་གི་རྣམ་ཐར་འདྲ་དེ་མོ་དེ་སྟེ། སྐྱེས་བུ་དམ་པ་གཞན་ཚོའི་གི་རྣམ་ཐར་དེ་རེད། དེའི་ནང་ན་དེ་མོ་ཡོད་ན་ཅང་པོ་དེ་སློབ་སྦྱོང་ཡེད་དགོས་ནི་རེད། དེ་རེད། ད་རྣམ་ཐར་ཟེར་གོ་ནོ་དེ་མོ་རེད། དེ་རེད། རྣམ་ཐར་ཟེར་གོ་ནོ་ད་དེ་མོ་གི་ཚུལ་དུ་བཤད་གོ་ནོ། ད་གི་ད་བཟང་བོའི་ཡོན་ཏན། མཁས་བཙུན་བཟང་གསུམ་གི་ཡོན་ཏན། ད་བཟང་བོའི་ཡོན་ཏན་ཟེར་གོ་ན་མཁས་པ་དང་གྲུབ་པ་གཉིས་ཀྱིས་ད་རྒྱལ་བའི་བསྟན་པ་དང་སེམས་ཅན་གྱི་དོན་རླབས་པོ་ཆེ། འཕྲིན་ལས་སེམས་ཅན་གྱི་དོན་ལ་སྨན་པ། སེམས་ཅན་ལ་ཕན་པ། སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་པའི་འཕྲིན་ལས་རླབས་པོ་ཆེ་ཇི་ལྟར་སྒྲུབ་ཚུལ་ངག་གི་ཕྲེང་བར་སྤེལ་བ། དེ་ཡང་ང་རྣམ་ཐར་ཟེར་ན། དེ་ཆི་ཟིག་སྤེལ་དགོས་ནི་རེད། ད་དེ་ཆི་ཟིག་བཤད་དགོས་ནི་རེད། ཆི་ཟིག་རྩོམ་དགོས་ནི་རེད་ཟེར་ན། དེ་བསམ་ཡས་ད་ལས་དེ་ཐོས་པ་དང་མཐོང་བ། འོ་དེ་ཡི་དུས་ད་སོ་ད་ཐོས་མཁན་མཐོང་མཁན་གི་གང་ཟག་གདུལ་བྱ་དེ་ཚོ་རིགས་པ་གི་རྒྱུད་ལ་དེ་དང་དེ་ལ་དད་པ་སྐྱེ་ནི་རེད། གུས་པ་སྐྱེ་ནི་རེད། གུས་པ་རེད་དྲ་དད་པ་སྐྱེས་ན་ཆི་ཟིག་རེད་ཟེར་ན། ད་ཆི་ཟིག་ཕན་པ་ཡོད་ནི་རེད་ཟེར་ན། ཨོ་ང་རེད་དྲ་དེ་མོ་ཟིག་ཡེད་དགོས་གི། ངས་རེད་དྲ་དེ་ཨ་བ་གི་ལྟ་དགོས་གི། དེ་བསམ་གི་ཞིག་སྐྱེ་བོ་རེད། རྣམ་ཐར་ཟེར་གོ་ནོ་གཙོ་བོ་དེ་རེད། གཙོ་བོ་ད་ངས་རེད་དྲ་དེ་མོ་ཟིག་ཡེད་དགོས་གི་དེ་བསམ་གི་འདུག་ཀྱང་། ད་རང་ཚོ་ལ་ཅིག་གཏམ་རྒྱུད་ལ་ཉན་ཉན་འདྲ་འགྲོ་ཡི་དང་ད་ཉན་དང་བརྙན་འཕྲིན་ལ་ལྟ་ལྟ་ཡི་དང་ད་དེའི་ནང་ནས་ཀྱང་ར་ཨོ་ད་ཨ་ཙ་ཟིག་ཡིན་ཟིག་ཡ། ཨོ་དེ་མོ་རེད་ཟེར་ག་དེ་ལྟ་ཡི་དང་ཟེར་ག་དེ་མོ་བསམ་རྒྱུ་ཟིག་མ་གཏོགས། ཨོ་ཁི་རང་གི་དེ་ཨོ་ཆུང་མ་བལྟས་དུས་ད་སོ་རྣམ་ཐར་ཉན་ནོ་གི་དགེ་བ་ཆེན་པོ་ཅང་ཡོད་གི་མ་རེད། དེ་རེད། དེའི་སྟབས་ཀྱི་ད་དེ་མོ་གི་བསམ་བློ་དེ་སྐྱེ་སྐྱེ་པོ་དེ་རེད། དེ་ཡིན་དུས་ད་སོ་རང་གི་ད་ལྟ་སྒྲུབ་མི་ཐུབ། ཨ་ཆོ་སོ་སོ་སྐྱེ་བོ་ཏག་ཏག་རེད་ལ། རྗེ་རིན་པོ་ཆེ་དེ་མོ་ཡ་མཚན་པ་ཟེར། དེའི་བྱ་སྤྱོད་ལ་ར་ཀུན་སྤྱོད་དེར་ཁོ་ཨ་ཆོ་ཚང་མ་གི་སློབ་སྦྱོང་ཡེད་མི་ཐུབ། དེ་སྒྲུབ་ཐུབ་རྒྱུ་ཟིག་མ་རེད་མོ། སྒྲུབ་མི་ཐུབ་དུས་ད་སོ་དེ་བཟོ་བ་ནི་ཟིག་མ་རེད་གོ། དེ་སྐྱེས་བུ་དམ་པ་རིགས་པ་གི་ལས་ཀ་རེད་མོ། ང་འདྲ་ཟིག་གི་བ་ནི་ཟིག་དེ་ནི་དེ་ཡིན་ནི་མ་བསྡད་ལ། ཨ་བ་མི་བ་བ་ནོ་རིགས་པ་ཙི་གེ་རིགས་ཡིན་ན་ར་འདྲ་ཅིག་ཨ་བ་གི་དེའི་ཕྱོགས་ཀ་ཙི་གེ་འགྱོ་ཐབས་སུ་ཨ་འགྲིག་གི། དེ་ཡིན་ད་ནི་མ་ནོ་རིགས་པ་ད་ལྟ་སྨོན་པའི་ཡུལ་དུ་རྫ་ཟིག་གི་ངའི་ཧྲ་ལ་ཡིན་ན་རྫ་ཟིག་གི་ད་བ་རྒྱུ་རེད་བསམ་ཡིན་ད་ནི་སྨོན་པའི་ཡུལ་དུ་བྱས་ན་ད་རྣམ་ཐར་བཤད་པའི་དགེ་བ་དེ་འགྲུབ་སོང་ནི་རེད་ཡ། དེ་རེད། དེའི་སྟབས་ཀྱི་སྐྱེས་བུ་དམ་པ་ཟུར་པ་གི་རྣམ་ཐར་བྲིས་ན་རྣམ་ཐར་ཉན་ན་གཙོ་བོ་དེའི་ཕྱོགས་དེ་ཉན་དགོས་ན། བཤད་ན་ར་འདྲ་གཙོ་བོ་དེའི་ཕྱོགས་དེ་བཤད་དགོས་ན། དེ་རེད། ད་རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཡིན་གྱི་ན། མཁས་བཙུན་བཟང་གསུམ་གྱི་ཡོན་ཏན། འཆད་རྩོད་རྩོམ་གསུམ་གྱི་ཡོན་ཏན། ཨོ་ད་དེ་མོ་ཐུར་པ་ལྟ་སྒོམ་སྤྱོད་གསུམ་གྱི་ཡོན་ཏན། ཨོ་ད་དེ་མོ་དུ་བཤད་ན་བཤད་ལས་མི་ཚར་ནས་དེ་མོ་བཟུང་། ང་འདྲ་འདྲ་ཟིག་གི་ཟེར་གི་ར་འདྲ་སྤྱིར་བཏང་གི། ད་ཡ་མཚན་གྱི་མཁས་པ་སྐྱེས་བུ་དམ་པ་དེ་ཟུར་པ་གི་ད་བཤད་ན་ར་འདྲ་བཤད་མི་ཚར་གྱི། ཨོ་ད་དེ་མོ་ཡིན་ན་ར་བཤད་རྒྱུ་དཀའ་མོ། དེ་མོ་ཟིག་ཡིན་ནི་རེད། ད་དེས་ན་ཨ་ཆོ་དེའི་ནང་ནས་གཙོ་བོ་ཆི་ཟིག་བཤད་ལ་ཟེར་ན། ཆི་ཟིག་བཤད་དགོས་ཟེར་ན། འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་མདོ་ཙམ་ཟིག་བཤད་ན། རྗེ་ཐམས་ཅད་མཁྱེན་པ་ལ། ཨ་ཆོ་རྗེས་དྲན་ནི་དགོས་ག་ད་རྗེས་དྲན་གྱི་ཚོགས་འདུ་འཚོགས་དགོས་ནི་རེད་མོ་ད། རྗེས་དྲན་ཡིན་དུས་ད་སོ་རྗེས་སུ་དྲན་རྒྱུ་ཆི་ཟིག་རེད། ད་རྗེ་རིན་པོ་ཆེ་ཆི་དྲན་དགོས་གི། རྗེ་རིན་པོ་ཆེ་ཟིག་ཆི་གི་ཆི་ཟིག་ཡིན་དང་ད་རེད། ད་ཨ་ཆོ་དྲན་དགོས་གི། དེ་སློབ་སྦྱོང་ཆི་ཟིག་ཡེད་དགོས་གི་ད་ཟེར་དགོས་ནི་རེད་མོ། དེ་མིན་དེ་རང་སོ་སོ་ལ་རྗེས་དྲན་གྱི་ཚོགས་འདུ་ཟིག་ཚོགས་བཏང་ཡོད་ད་རེད། ད་གི་དེ་རྗེ་ཐམས་ཅད་མཁྱེན་པ་གི་ད་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་དེ་ལ་སློབ་སྦྱོང་ཡེད་རྒྱུ་གི་དེའི་ནུས་པ་ད་མ་ཐོན་དུས་ད་སོ་ད་ཆེན་པོ་ཆེན་པོ་དགེ་བ་ཡོད་ནི་མ་རེད། ད་མཐོང་ཐོས་དྲན་རེག་གི་ཕན་ཡོན་ཟིག་ར་འདྲ་ཡོད་རྒྱུ་ཡོད་ནི་རེད། ད་ཐུང་ཨོ་རྗེ་རིན་པོ་ཆེ་དེ་མོ་ཟིག་རེད། ཡ་མཚན་པ་ཟིག་ཡིན་ཟིག་བསམ་ཡོད་ད་ནི་དེ་མོ་གི་བསམ་བློ་ཟིག་སྐྱེས་ན་ར་འདྲ་ཡ་མཚན་པ་ཡིན་རྒྱུ་ཡིན་ནི་རེད། ར་འདྲ་ཙི་གེ་ཟིག་ཨ་བ་གི་ལྟ་དགོས་ནི་རེད། ད་དེ་ཡིན་དུས་ད་སོ་ཨ་ཆོ་འཆད་པའི་ཡོན་ཏན། རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཡིན་གྱི་ན་འཆད་པའི་ཡོན་ཏན་ཆི་ཟིག་ཡོད་གི་ཟེར་ན། ད་སྤྱིར་བཏང་གི་ཡིན་ན་འཆད་པའི་ཡོན་ཏན་དེ་ཡ་མཚན་པ་ཅིག་བཤད་ལས་མ་གྱིས་དེ་མོ་གི་འཆད་པའི་ཡོན་ཏན་དེ་ཡ་མཚན་པ་ཡོད་ན་ར་འདྲ། དེའི་ནང་ནས་ཉུང་ཤས་ད་ཞིག་གི་རྒྱ་མཚོའི་ནང་ནས་ཆུ་ཐིགས་ལྟ་བུ་ཟིག་བཤད་ན། སྤྱིར་བཏང་གི་ཆོས་བཤད་ནི་དེ་མོ་ཟིག་ཡིན་དུས་ད་སོ་གཞན་ལ་འཆད་པ་བོ་ཆོས་བཤད་ནི་དེ་མོ་ཟིག་ཡིན་ད་སོ་འཆད་པ་བོའི་ཡོན་ཏན་ཚང་དགོས་ནི་རེད་ཡ། ཁ་རྩང་དེ་རིང་ང་འདྲ་འདྲ་ལྟ་བུ། ང་དང་ང་ལྟ་བུའི་འདི་མོ་གི་མང་བོ་ཟིག་གི་བཤད་རྒྱུ་ལྕགས་ནི་མ་རེད། ཞུ་ཅིག་བཤད་དགོས་ཨོ་ཡ་ཟིག་དང་། ད་ཡ་མཚན་ཟིག་ལྟ་བུ་གི་ཅིག་ཚང་མ་བྱང་ཆུབ་ཏོ་ག་འདྲ་དེ་མོ་ཟིག་ཡིན་ད་ནི་བཤད་རྒྱུ་དགའ་ནི་རེད། བཤད་རྒྱུ་བུ་ཧྲ་ནི་རེད་ད། བཤད་ཤེས་དགོས་ནི་མ་རེད་ཡ་ད། དེ་མོ་ཡིན། དེ་ཡིན་དུས་ད་སོ་ད་ཆོས་འཆད་པ་བོ་རེད་ད། ད་སློབ་གསོ་རིག་གནས་ཡང་དག་པ་ཟིག་འཆད་པ་བོ་དེ་ལ་འཆད་པ་བོའི་ཡོན་ཏན་ཟིག་ཚང་དགོས་ནི་ད། དེ་ཡིན་དུས་ད་སོ་ད་ཡོན་ཏན་ད་ཆི་ཟིག་ཚང་དགོས་ནི་རེད་ཟེར་ན། སྤྱིར་བཏང་གི་ད་གཞུང་རང་རང་གི་དེ་ད་དེ་ཡིན་དུས་ན་སློབ་དཔོན་ཟེར་གོ་ནོ། བླ་མ་ཟེར་གོ་ནོ། དགེ་བའི་བཤེས་གཉེན་ཟེར་གོ་ནོ། དགེ་རྒན་ཟེར་གོ་ནོ། དེ་ཚང་གི་དེ་མཚན་ཉིད་ཟིག་བཤད་གོ་ནོ། འདུལ་བ་ལྟ་བུ་ཡིན་གྱི་ན་འདུལ་བ་300་བར་འདྲ་དེ་མོ་ད་ན་ད་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས་ཟེར་གོ་ན་འདྲ། འོ་ད་དེ་མོ་གི་ཡང་འདི་ད་ཁིར་གི་འདུལ་བ་དང་མཐུན་པའི་ཡང་སློབ་དཔོན་གི་མཚན་ཉིད་ཚང་གི་བཟོ་ན། ད་དེ་མོ་དེར་ཀོ་ཨ་ཆོ་མང་བོ་མང་བོ་བཞག་གི་ད་འདི་ད་སོ་བ་ནི་མ་རེད། ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལྟ་བུ་ཡིན་གྱི་ན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གི་མཚན་ཉིད་ཚང་དགོས་ན། ད་མདོ་སྡེ་རྒྱན་ནར་འདྲ་དེ་མོ་ད་ན་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་བླང་དགོས་ཤིང་། དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར། ད་ནི་ད་ཟེར་གོ་ནོ་དང་མཚན་ཉིད་10་དང་ལྡན་པ་ཟིག་དགོས་གི་ད་ཟེར་གོ་ནོ། ད་ཨ་ཅོ་ཨ་ལགས་བཟོ་ར་འདྲ་དེ་མོ་ད་ལྟ་བུ་ཡིན་གྱི་ན་ར་འདྲ། ད་རང་ཨ་ལགས་ཟིག་རེད་ཟེར་ད་རེད། ད་ཙི་གེ་ཟིག་ཅིག་དད་པ་ཡེད་རྒྱུ་ད་ཁ་སང་དེ་རིང་གི་དུས་སྐབས་འདི་ཙི་གེ་ཟིག་དཀའ་ནི་རེད་ད། ད་རང་སྤྲུལ་སྐུ་ཟེར་གོ་ནོ་ཨ་ལགས་ཟེར་གོ་ནོ་མི་དགོས་གི་ཟེར་ད་ནི་ཚང་མ་ལེབ་ལེབ་གི་བཏང་ཡི་ད་ནི་ཚང་མ་འདྲ་འདྲ་ཡི་བཏང་རྒྱུ་དེ་མོ་ཟིག་རེད་དྲ་ཡིན་ནི་མ་རེད། ད་ཡ་མཚན་པ་ཡོད། དཔེ་ལེན་རྒྱུ་ན་རྗེ་དགེ་འདུན་རྒྱལ་བ་དགེ་འདུན་རྒྱ་མཚོ་ལྟ་བུ་ཡིན་རྒྱུ་ན། ཁོང་རིགས་ཀྱི་སྐྱེས་རབས་དྲན་གི་ཟེར་གོ་གི་མོ། དགུང་ལོ་3་ཡིན་དུས་ད་སོ་ཡབ་ཀྱི་དབང་ན་ཡོད་དུས་ད་སོ་ཉིན་ཚིག་ཟིག་འབྲུག་ཟིག་བཀྱག་བཏང་ཡི་ད་ནི་དེ་ཡི་དུས་ད་སོ། ཆེས་སྙན་མོ་ཟིག་རེད། ཕ་བློ་བཟང་གྲགས་པའི་ཆོས་གསུང་གོ་ནི་སྒྲ་འདྲ་ཟིག་རེད་ད་ཟེར་ནི་རེད་ཟེར་གོ་གི། འོ་ད་ད་ཟེར་དུས་ད་སོ། ཁོང་རིགས་ཀྱི་ཡབ་དེ། ད་ཕ་བློ་བཟང་གྲགས་པའི་ཆོས་ཆི་ཡི་གསུང་གི་ཟེར་ན། འོ་ལགས་སོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་རླུང་གིས་བཤིག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བརྟེན་གསུང་གི་ཟེར་ད་ནི། དགུང་ལོ་3་ཡིན་དུས་ད་སོ། ཁོང་རིགས་རྗེ་དགེ་འདུན་གྲུབ་ཀྱི་སྤྲུལ་སྐུ་ཡིན་ནོ་སྟབས་ཀྱིས་རྗེ་དགེ་འདུན་གྲུབ་ཀྱི་སྐྱེ་བ་བཞེས་དུས་ད་སོ། རྗེ་ཐམས་ཅད་མཁྱེན་པའི་མདུན་ནས་ད་དཔེ་ཁྲིད་དྲ་དེ་མོ་དེ་ཉན་ནོ་ད་སྐྱེ་བ་དྲན་ནི་རེད་ཡ། ད་དེ་མོ་རེད། ད་ལྟ་བུ་ཡིན་ན་སྤྲུལ་པའི་སྐུ་ཡ་མཚན་པ་རེད་ལ། ད་དེ་མོ་རེད། དེ་ཡིན་དུས་ད་སོ་ད་སོ་མ་གི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གོ་ནོ་ད་སློབ་དཔོན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟིག་ཡིན་ན། ད་མཚན་ཉིད་ཅི་ཚང་དགོས་གི། བཤེས་གཉེན་བསྟེན་པར་བྱ་ད་ཟེར་བཏང་ནི་རེད། ཇི་ལྟ་བུའི་བཤེས་གཉེན་ཞིག་བསྟེན་དགོས་གི་ཟེར་ན། དགེ་བའི་བཤེས་གཉེན་ཆི་མོ་ཟིག་བསྟེན་དགོས་གི་ཟེར་ན། ད་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་རླུང་གིས་བཤིག་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བརྟེན། མཚན་ཉིད་ཅི་དང་ལྡན་པ་ཟིག་དགོས་གི་ཟེར། ད་རེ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 ་བཞིན་དུ་བཤད་ན་ད་ཚིག་གི་ཟིག་འགོར་འགྱོ་རྒྱུ་རེད། ད་བཤེས་གཉེན་དུལ་བ་ཟེར་གོ་ནོ། བཤེས་གཉེན་ལ་དང་པོ་ཆི་ཟིག་ཚང་དགོས་གི་ཟེར་ན། དུལ་བའི་ཡོན་ཏན་དེ་ཚང་དགོས་གི། དུལ་བའི་མཚན་ཉིད་ཚང་། དུལ་བ་ཟེར་གོ་ནོ་ད་བྱམས་ཆོས་དུལ་བ་བཞག་དུལ། དུལ་བའི་ཡོན་ཏན་དེ་ཚང་དགོས་གི། དེ་ལྡན་དགོས་གི་ད་ཟེར་གོ་ནོ། ད་ཆི་ཟིག་རེད་ཟེར་ན། ད་དུལ་བ་ཟེར་གོ་ནོ་ད་ཨ་ཅོ་མང་བོ་མང་བོ་མི་བཤད། དེའི་ཆི་ཟིག་བཤད་གོ་ནི་རེད་ཟེར་ན། ཚུལ་ཁྲིམས་ཀྱི་ཡོན་ཏན་དང་། སོ་ཐར་གྱི་ཚུལ་ཁྲིམས་སྲུང་བའི་ཡོན་ཏན་དང་ལྡན་དགོས་གི་ནོ། ད་ཚུལ་ཁྲིམས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དང་ལྡན་དགོས་གི་ད་ཟེར། རང་མ་དུལ་བས་གཞན་འདུལ་བ་གནས་མེད་པར་གསུངས་པས། གཞན་འདུལ་བའི་བླ་མ་དེས་ཐོག་མར་རང་གི་རྒྱུད་དུལ་བ་ཞིག་དགོས་སོ་ཟེར་ནས་རྗེ་ཐམས་ཅད་མཁྱེན་པས་ད་གསུང་གོ་ག། གཞན་ཧ་ར་འདུལ་ནོ་དེར་ཀོ་ད་ཁྱེད་ཆོ་ད་ཧྲ་ལ་ཡི་གི་འདུག་ང་འདི་མོ་ཟིག་ཡིན་ད་ཟེར། དགེ་རྒན་ཟིག་ཡིན་གྱི་ན་འདི་ཡོང་ཡོད་ད་ནི། དགེ་རྒན་འདི་ནི་ད་འདི་མདུན་ཅོག་ཐོག་ནས་ཧ་ར་མདུན་ཅོག་ཐོག་པ་ད་སློབ་མ་རིགས་ཀོ་གི་ང་ཚོ་གང་བ་བཞག་བཏང་ཡོད་ད་ནི། འདི་ནི་ཁྱོད་ཆོ་ཤུགས་ཡག་པ་ཞིག་འདུག་གོ། ཁྱོད་ཆོ་ད་སྤྱོད་པ་དྲང་མོ་ཞིག་འདུག་ང་འདི་མོ་ཟིག་ཡིན་ད་ད་བ་ནི་མ་རེད་ཟེར་ད་བྱུང་ན་སློབ་མ་རིགས་ཀོ་ཤུགས་རྐྱེན་ཆེན་མོ་ཐེབས་ཀྱི་རེད། ད་ཡག་པ་ཡོང་རྒྱུ་མ་རེད། ཐོག་མར་གཞན་འདུལ་བའི་དགེ་རྒན་དེ་རང་གི་རྒྱུད་དུལ་བ་ཟིག་དགོས་ནི་རེད། དགེ་རྒན་ཟིག་ཡིན་དུས་ད་སོ་ཐོག་མར་རང་ཚོ་ལ་ཅིག་བཤད་ཤེས་ནོ་གི་ཆོག་ནི་མ་རེད། རང་གི་ཀུན་སྤྱོད་དེ་སློབ་མ་ལ་ཤུགས་རྐྱེན་ཐེབས་ཐུབ་ནི་དེ་མོ་ཟིག་ཡིན་དགོས་ནི། དེའི་སྟབས་ཀྱིས་ད་དགེ་རྒན་ཟེར་ན་བཤེས་གཉེན་ཟེར་ན་བླ་མ་ཟེར་ན་དེའི་མཚན་ཉིད་དེ་ཐོག་མར་ཆི་ཟིག་རེད་ཟེར་ན། རང་ལ་དུལ་བའི་ཡོན་ཏན་དང་ལྡན་དགོས་གི། ཚུལ་ཁྲིམས་ཀྱི་ལྷག་པ་ཚུལ་ཁྲིམས་ཀྱི་ལྷག་པའི་ཡོན་ཏན་དང་ལྡན་དགོས་གི་ད་ཟེར་གོ། ལས་མི་ཉན་རྒྱུ་རིགས་པ་མི་ལས་ནས། ལས་དགོས་རྒྱུ་རིགས་པ་ལས་ནས། ཞི་ཞིང་དུལ་བ་དེ་མོ་ཟིག་ཡིན་དགོས་གི་ད་ཟེར་གོ་ནི་རེད། དུལ་བའི་ཡོན་ཏན་དང་ལྡན་དགོས། ད་གི་རང་གི་སེམས་དེ་བདག་ཐུབ་ནི་དེ་མོ་ཟིག་ཡིན་དགོས་གི་ད་ཟེར་གོ། ད་རང་གི་སེམས་དེ་བརྟན་པོ། ད་དགེ་རྒན་ཟིག་གི་དཔེར་བསྟན་སེམས་བརྟན་པོ་འདྲ། སྤྱིར་བཏང་གི་དུལ་བ་ཞི་བ་ཟེར་གོ་ནོ། ཞི་བ་ཟེར་གོ་ནོ་ཏིང་ངེ་འཛིན་གྱི་ཡོན་ཏན་དང་ལྡན་པ་དེ་མོ་ཟིག་དགོས་གི་ཟེར་གོ། ལྷག་པ་ཏིང་ངེ་འཛིན་གྱི་ལྷག་པའི་ཡོན་ཏན་དང་ལྡན་པ་དེ་དགོས་ཟེར་གོ་ནོ། ད་དཔེ་ལེན་རྒྱུ་ན་དགེ་རྒན་ཟིག་ཡིན་རྒྱུ་ན། ཁུར་གི་སེམས་དེ་ནང་ང་ཐར་གནས་མི་ཐུབ་ནས་ཕྱི་རོལ་དུ་གཡེང་རྒྱུ་ནི་དེ་མོ་ཟིག་ཡིན་ད་སོ། ད་འདི་ན་དཔེ་ཁྲིད་ཟིག་ཡེད་གོ་དུས་ད་སོ་ར། དཔེ་ཁྲིད་དེ་སྤྱིར་བཏང་གཞན་པ་ཟིག་རེད། ད་ཆི་ཟིག་ཡིན་ད་གར་ཚང་ད་ཡང་ང་ག་འགྲིག་ག་ཟིག་ན་འགྱོ་དགོ་ན་ནི། ད་བྱ་བ་དེ་མོ་དེ་རྣམ་པ་སྣ་ཚོགས་ལ་འདང་རྒྱབ་བཏང་ད་སོ་དཔེ་ཁྲིད་དེ་བོར་འཇོག་ག། ཆི་ཟིག་བཤད་གོ་ན་དེ་མོ་དེ་བོར་འཇོག་ག། དེ་ཡིན་དུས་ད་སོ་བསམ་པ་དེ་རྩེ་གཅིག་པ་ཟིག་ཡིན་དགོ་ནི་རེད། ད་རྩེ་གཅིག་པའི་ཡོན་ཏན་དེ་དགོ་ནི་རེད། ད་རགས་རིམ་ཡིན་ནི་བཤད་གོ་ནི་རེད་གོ། ད་དེ་རེད་ད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གོ་ནོ། ཉེར་ཞི་བ་ཟེར་གོ་ནོ་གི་ལྷག་པ་ཤེས་རབ་ཀྱི་ཡོན་ཏན་དང་ལྡན། ལྷག་པ་ཤེས་རབ་ཀྱི་ལྷག་པའི་ཡོན་ཏན་དང་ལྡན་དགོས་གི་ད་ཟེར་གོ་ནོ། ལྷག་པ་ཤེས་རབ་ཀྱི། ཤེས་རབ་མེད་ནི་ཟིག་ཡིན་དུས་ད་སོ། ད་སྤྱོད་པ་ཡག་ན་ར་དྲ་གཞན་ན་ཕན་ཐོགས་ནི་མ་རེད་ཡ། སྤྱོད་པ་ཡག་ནོ་ཁེར་བོ་དགེ་རྒན་ཟིག་ཡིན་ན་སྤྱོད་པ་ཡག་ནོ་ཁེར་བོ་གི་ཅང་མ་གི་མོ་ད། ད་ཅིག་བཤད་དགོས་ནི་མོ་ད། དེའི་སྟབས་ཀྱིས་ད་རང་གི་དེ་ཆོས་ཀྱི་དོན་དུ་མ་ཤེས་ན་སྤྱོད་པ་ཡག་ནོ་ཁེར་བོ་གི་དགེ་རྒན་ཡང་ནི་མ་རེད། དེ་རེད། དེའི་སྟབས་ཀྱིས་ད་ལྷག་པ་ཤེས་རབ་ཀྱི་ལྷག་པའི་ཡོན་ཏན་དང་ལྡན་དགོས་གི། དེ་གི་དུལ་བ་ཞི་བ་ཉེར་ཞི་བ་ཟེར་གོ་ནོ་དེ་རེད། ཡོན་ཏན་ལྷག་པ་ཟེར་གོ་ནོ་དེ་རེད། ད་དགེ་རྒན་ཟིག་ཡིན་དུས་ད་སོ་དགེ་རྒན་དེ་སློབ་མ་ལ་བལྟས་ན་ཡོན་ཏན། སློབ་མ་བལྟས་ན་ཡོན་ཏན་དེའི་ལྷག་ཟིག་ཡོད་དགོས་ནི་རེད། སློབ་མ་གི་ཡོན་ཏན་དེ་སློབ་མ་གི་དགའ་ཟིག་ཡོད་དགོས་ནི་རེད། སློབ་མ་གི་དམན་ན་སློབ་མ་ཡར་སྐྱེད་ཡོང་ནི་མ་རེད། སློབ་མ་དེ་མར་བྲིན་རྒྱུ་ནི་རེད། སློབ་མ་དེ་ཡོན་ཏན་མཉམ་མཉམ་ཡིན་ན་སློབ་མ་གི་ཡོན་ཏན་དེ་ཡར་སྐྱེད་ཡོང་ནི་མ་རེད། རང་གི་ཡོན་ཏན་དེ་སློབ་མའི་དགའ་ཟིག་ཡོད་དགོས་ནི་རེད། སློབ་མ་ལས་ལྷག་ཟིག་ཡིན་དགོས་ནི་རེད། དམན་པ་བསྟེན་པས་མི་དག་ཉམས་འགྱུར་ཞིང་། ཐད་ཀར་བབ་པ་བསྟེན་པས་སོ་ན་གནས། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ། དེ་ཕྱིར་བདག་གིས་གཙོར་གྱུར་བསྟེན་པར་བྱ། ད་གསུང་གོ་ག། འོ་ད་དེ་དེའི་སྟབས་ཀྱིས་ད་ཡོན་ཏན་ལྷག་པ་ཟེར་གོ་ནོ། དགེ་རྒན་ཡིན་ན་བཤེས་གཉེན་ཡིན་ན་སློབ་མ་ལས་ཡོན་ཏན་ལྷག་པ་དགོས་གི་ད་ཟེར་གོ་ནོ། ད་མདོར་བསྡུས་ཡིན་ནི་བྱ་རྒྱུ་མ་གཏོགས་ཨ་ནི་མ་རེད་ཅོ་འདི། ཡོན་ཏན་ལྷག་པ་བརྩོན་བཅས་ཟེར་གོ་ནོ། བརྩོན་པ་ཡོད་དགོས་གི། བརྩོན་འགྲུས་ཡོད་དགོས་གི་ད་ཟེར་གོ་ནོ། ད་བརྩོན་འགྲུས་ཟེར་གོ་ནོ་ད་ཆི་ཟིག་རེད་ཟེར་ན། ཨ་ཅོ་བརྩོན་འགྲུས་ཟེར་གོ་ནོ་སྡུག་རུས་ཡིན་ནོ། ཁེར་བོའི་མྱིང་ང་བརྩོན་འགྲུས་ཟེར་གོ་གི། ད་བརྩོན་འགྲུས་ཡེད་གོ་ནོ་དེའི་ནང་ན་སྡུག་རུས་འདྲ་ཡོད་རྒྱུ་ཡོད་ནི་རེད། སྡུག་རུས་ཡིན་ཡིན་ང་བརྩོན་འགྲུས་ཡིན་ནི་མ་རེད་ད། ད་ ད་བརྩོན་འགྲུས་ཟེར་གོ་ནོ་ད་ཆི་མོ་ཟིག་རེད་ཟེར་ན། སྤྱོད་འཇུག་ན་གསུང་གོ་ནོ། དེ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། དགེ་བའི་བྱ་བ་ཟིག་སྒྲུབ་དུས་ད་སོ་དེ་སྒྲུབ་རྒྱུ་དེ་སེམས་སྤྲོ་བ་ཡོད་ནོ། དཔའ་མི་ཞུམ་པ་དེ་མོ་ཟིག་ནོ་དེ་མྱིང་ད་བརྩོན་འགྲུས་ཟེར་ནི་རེད། ད་རེད་ད། དེའི་སྟབས་ཀྱིས་ད་གཞན་དོན་ལ་སྤྲོ་བ་བརྟན་པ། གཞན་དོན་སྒྲུབ་རྒྱུ་དགའ་ནི་དེ་མོ་ཟིག་ཡིན་དགོས་ནི་རེད། གཞན་དོན་སྒྲུབ་རྒྱུ་དགའ་ནི་དེ་མོ་ཡིན་ད་བརྩོན་འགྲུས་རེད། བརྩོན་གང་དགེ་ལ་སྤྲོ་བ་དེ་ལ་མི་ཞུམ་པ་མི་སྐྲག་ནི་དེ་མོ་ཟིག་གི་བསམ་པ་ཟིག་ནོ་ད་བརྩོན་འགྲུས་རེད། དེའི་སྟབས་ཀྱིས་ད་བརྩོན་འགྲུས་ཟེར་གོ་ནོ་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་ཟེར་དཔལ་ལྡན་ཟླ་བ་གྲགས་པ་གིས་གསུང་གོ་ནོ་ད་རེད་མོ་ད། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། ཡོན་ཏན་ཐམས་ཅད་པོ་བརྩོན་འགྲུས་ཀྱི་རྗེས་སུ་འགྲོ་ལྡོག་བྱེད་གི། ཡོན་ཏན་བརྩོན་འགྲུས་ཡོད་ན་ཡོན་ཏན་འབྱོར་གི། བརྩོན་འགྲུས་མེད་ན་ཡོན་ཏན་མི་འབྱོར་གི་ད་ཟེར་གོ་ནོ་ད་རེད། ད་དེ་ཡིན་དུས་ད་སོ་ད་བརྩོན་འགྲུས་ད། འདི་སློབ་དཔོན་དཔའ་བོ་གིས་གསུང་གོ་ནོ། ད་བརྩོན་འགྲུས་ཁེར་བོ་ཡོད་དང་ཡིན་ད་ལས་ཤེས་རབ་མེད་ན་ཡང་ཙི་གེ་ཟིག་དཀའ་ནི་རེད་ཡ་ད། བརྩོན་འགྲུས་གཅིག་པུ་བྱས་པ་ངལ་བས་མཐའ། ཤེས་རབ་གྲོགས་ཀྱིས་བསྐྱངས་ན་དོན་ཆེན་འགྲུབ་ཟེར་ད་རེད་ད་གསུང་གོ་ནོ། བརྩོན་འགྲུས་ཁེར་བོ་གིས་གཅིག་བ་ནི་མ་རེད་ད། ཤེས་རབ་དགོས་ནི་རེད། དེའི་སྟབས་ཀྱིས་ཡན་ཆད་ན་ལྷག་པ་ཤེས་རབ་ཀྱི་ལྷ་བའི་ཡོན་ཏན་དང་ལྡན་དགོས་གི་ད་ཟེར་གོ་ཀ། ད་བརྩོན་བཅས་ཟེར་གོ་ནོ། ད་རེད་ད་ཨ་ཆུ་མང་བོ་མང་བོ་བཤད་དུས་ད་སོང་གོ་ནི། བརྩོན་བཅས་ལུང་གིས་ཕྱུག་ཟེར་གོ་ནོ། ལུང་ཟེར་གོ་ནོ་སྡེ་སྣོད་གསུམ་ལ་མཁས་དགོས་གི། ད་གང་ཡིན་ན་ར་རང་གི་གང་བཤད་ན་ར་ད་བཤད་རྒྱུའི་དོན་དེ་ལ་མཁས་དགོས་གི་ད་ཟེར་གྱི་རེད་ད། རང་གི་ཁྲིད་ན་དཔེ་ཅན་གྱི་ལ་སློབ་དེབ་ཟེར་ན་སྙན་ངག་ཟིག་ཁྲིད་ན། དགེ་རྒན་ཟེར་ན་སྙན་ངག་ཟིག་ཁྲིད་ན་ཁྱོད་སྙན་ངག་དེ་མཁས་དགོས་གི་མ་གཏོགས། སྙན་ངག་དེ་མ་མཁས་དུས་ད་སོ་དེའི་གཞུང་དེ་མ་མཁས་དུས་ཁྱོད་ཁྲིད་བྱ་དེ་མ་མཁས་དུས་ད་སོ་ཁྱེད་དེ་ཁྲིད་མི་ཐུབ། སུམ་རྟགས་ཟིག་ཡིན་ན་ར་སུམ་རྟགས་དེ་རང་གི་ཁྲིད་བྱ་དེ་ཤེས་གི་ཤེས་དགོས་གི་མ་གཏོགས། དེ་མ་ཤེས་དུས་ད་སོ་ཕ་རོལ་ལ་ཁྲིད་མི་ཐུབ། ཁྱོད་རྩིས་རིག་ཁྲིད་དགོས་ན་རྩིས་རིག་དེ་རང་གི་ཤེས་དགོས་གི་མ་གཏོགས། རང་གི་མ་ཤེས་དུས་ད་སོ་གཞན་ལ་ཁྲིད་མི་ཐུབ་གི། ད་དེ་མོ་མ་ཡིན་དུས་ད་སོ་དང་མ་སློབ་ཆུང་གི་སློབ་གྲྭ་བཟོ་རུ་འདྲ་སློབ་མ་གི་དགེ་རྒན་འདྲ་དེ་མོ་དེར་གོ་ཐང་ཤོད་ཟེར་གོ་ནོ། ཐང་རྒྱལ་རབས་ཀྱི་མཁས་པ་ཟིག་གི་མྱིང་རེད་ཟེར་གོ་ནོ། ཐང་ཤོད་ཟེར་གོ་ནོ། ཨ་ཅོ་ཞང་མོ་ཅེ་པོ་ད་རེད་གོ། དེ་མོ་ཟིག་ནས་འགྲེལ་བཤད་ཡེད་གི་ཟེར་གོ་ནོ། དེ་མོ་དེ་རང་གི་མི་ཤེས་ནས་སྟོན་བཤད་གོ་ནོ་མོ་ད། ད་རེད་ད། ད་དེ་མོ་ཟིག་ད་རེད། གནས་སྐབས་ད་གི་ཁྱོད་མགོ་གཡོག་བཏང་ན་ཐང་ར་འདྲ་སློབ་མ་རེད་གོ། སློབ་མ་མང་བོ་ཡོད་གི་མོ། དེར་གོ་ཧ་ར་སོང་ཡི་ད་རེད། ད་ད་དུས་ང་ཆོ་དགེ་རྒན་ཟིག་གི་ད་ད་ཟིག་ནི་རེད་ཡ་ཟིག་ད་རེད། ད་མྱི་ཚེ་གང་བོ་ད་ད་བཤད་རྒྱུ་ལོག་སོང་ཟིག་ལ་ལོང་ཁྱབ་འཇུག་ག་དེ་མོ་ཡིན་ཀྱང་ནི་མ་རེད། གནས་སྐབས་གནས་སྐབས་ཀྱི་མགོ་གཡོག་ཐབས་ཟིག་ཡིན་ཀྱང་ནི་མ་རེད། དེ་ད་རང་མྱི་ཚེ་གཏམ་དཔེ་བཞག་བཏང་ན་འདྲ་དེ་མོ་ཟིག་གི་ལོག་སོང་ན་དེ་རེད། དེའི་སྟབས་ཀྱིས་ད་བརྩོན་བཅས་ལུང་གིས་ཕྱུག་ཟེར་གོ། རང་གི་ཆ་ཤས་ལུང་གང་དང་གཞུང་ལུགས་རེད། ད་ལུང་ཟེར་གོ་ནོ་གཞུང་ལུགས་དེ་ལ་མཁས་དགོས་གི་ད་ཟེར་གོ་ད། བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ། ད་རེད་ད། དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ། ད་སྤྱིར་བཏང་གི་དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ། མདོ་སྡེ་རྒྱན་གྱི་ཚིག་ཟིན་གྱི་དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ། དེ་ཉིད་ཟེར་གོ་ནོ་སྟོང་པ་ཉིད། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་རབ་ཏུ་རྟོགས་པ་དེ་མངོན་སུམ་གྱིས་རྟོགས་པའམ། ཡང་ན་དོན་སྤྱི་ཙམ་གྱིས་རྟོགས་པའམ། ཡང་ན་ད་རྗེས་དཔོག་ར་འདྲ་དེ་མོ་དེ་རྟགས་ལ་བརྟེན་ནས་རྟོགས་པའམ། ཡང་ན་གཞུང་ལུགས་ལ་བརྟེན་ནས་སྟོང་པ་ཉིད་ཀྱི་དོན་དེ་འདི་མོ་ཟིག་རེད་ཟེར་ནས་དཔྱད་ཤེས་ནས་དེ་མོ་ཟིག་ཡིན་དགོས་གི་ད་ཟེར། ད་ཨ་ཅོ་འདི་ནས་སྦྱར་ན་སྤྱིར་བཏང་གི་དགེ་རྒན་ཟིག་མཚོན་ན་ར་འདྲ་དེ་ཉིད་རབ་ཏུ་རྟོགས་པ་རང་གི་སྤྱིར་བཏང་གི་འདི་སློབ་ཁྲིད་དུ་ཁེར་བོ་མིན་ན་སློབ་གསོ་ཟེར་གོ་ནོ་ར་འདྲ་རང་གི་དེ་སྤྱིར་བཏང་གི་ཅིག་ཁྲིད་ན་ཤེས་བྱ་ཡོན་ཏན་དེའི་རང་བཞིན་འདྲ་ཆོས་རྣམས་ཀྱི་རང་བཞིན་འདྲ་འགྲོ་གནས་ལུགས་འདྲ་འགྲོ་འགྱོ་ཕྱོགས་འདྲ་འགྲོ་ད་སྤྱི་ཁྱབ་ཟིག་ཙི་གེ་ཟིག་ཤེས་དགོས་གི་ཡ་ད། དེ་ཉིད་རབ་ཏུ་རྟོགས་པ་ཟེར། སྨྲ་མཁས་ལྡན་ཟེར་གོ་ནོ་དེ་རེད་ད། སྨྲ་མཁས་ལྡན་ཟེར་གོ་ནོ་ད་བཤད་ན་བ་དགོས་གི་ད། ལ་ལ་ཟིག་གི་ཅིག་ཤེས་རྒྱུ་ཤེས་ནི་རེད་ད། བཤད་གི་ཅིག་ན་བཤད་ན་བ་ནི་མ་རེད། ཁུར་གི་ཤེས་དོ་ནོ་ད་བཤད་ན་བ་ནི་མ་རེད་ད། དེ་ངས་ཅིག་ཤེས་རྒྱུ་ད་ཤེས་གི་ར་ད་ཆི་ད་དེ་མོ་ཟིག་རེད་ཡ་ཟིག་ད་རེད། ཁོག་ན་ན་འགྲོ་ཤར་དོ་ནི་རེད་ད། ཁ་ནས་ཐར་བཤད་ན་གོ་བརྡ་སྤྲོད་ཤེས་ནི་མ་རེད་ཡ། གསང་དམ་ནང་ད་ཆུ་ཚོད་ལུགས་བཞག་ནི་འདྲ། ད་ཁྱོད་འདི་ནུབ་ཕྱོགས་ས་ནས་རྒྱ་སྐད་བཤད་ལས་ད་ཆུ་ཚོད་ཁ་སང་དེ་རིང་ཆུ་ཚོད་ཟེར་གོ་ནི་རེད། ད་དེ་མོ་ཟེར་ནས་རྒྱ་སྐད་གོ་པེན་ཤི་ཟེར་གོ་ཀ་པེན་ཤི་ནི་གསང་དམ་ནང་ད་དེམ་གི་ནང་རྫ་མ་རེད། དེ་མོ་ད་ཁྱོད་ཇ་འཐུང་ཆེ་པོ་དེའི་ནང་དེ་དེའི་ཆུ་ཚོད་དེ་རིགས་བཏང་དུས་ད་སོ་ཁུར་གི་མྱེ་ཏོག་ད་ཕྲ་ནུ་ད་གི་ཁོག་ན་ཡོད་ནི་རེད། ཆུ་ལག་གི་ནང་ནས་ཐར་མ་ཡོང་ནི་རེད་མོ། ད་ཁོག་ན་ལ་ལ་གི་ཁོག་ན་ཅིག་ཤེས་རྒྱུ་ཤེས་དོ་ནི་རེད། ཐར་བཤད་ཐུབ་ནི་མ་རེད་ཡ་ད། དེ་ཡིན་དུས་ད་སོ་ད་སྨྲ་མཁས་ཟེར་གོ་ནོ་ད་ཆི་ཟིག་ག་བཤད་དགོས་ནི་རེད་ཟེར་ན། དགེ་རྒན་ཟིག་ཡིན་དུས་ད་སོ་དགེ་བའི་བཤེས་གཉེན་ཟིག་ཡིན་དུས་ད་སོ། རང་རང་གི་ཤེས་པའི་གཞུང་དེའི་དོན་དེ་རང་གི་ངག་གི་སྨྲ་རྩལ་ལ་བརྟེན་ནས་ཕ་རོལ་རྣ་ནང་ང་སོང་ཡོད་ད་དེ་ལ་གོ་བརྡ་འཕྲོད་ནས་དེའི་རྗེས་ལ་ཕྱོགས་དགོས་ནི་རེད་མོ། དེའི་སྟབས་ཀྱིས་སྨྲ་མཁས་པ་དེ་མེད་ན་དོན་དག་དེ་འགྲུབ་ནི་མ་རེད། ད་ངས་ཤེས་རྒྱུ་ད་ཤེས་གི་རེད་དྲ་ད་ཟེར་ན་དེ་གི་བ་ནི་མ་རེད་མོ། ད་ཁུར་གི་ཁོག་ན་ཤེས་དོ་ནོ་ད་ཁུར་བོ་གི་བཟོ་ཕན་ཐོགས་ནི་མ་རེད་མོ། ད་དེ་རེད། དེའི་སྟབས་ཀྱིས་ད། ཕན་ཐོགས་ཚུལ་དེ་ཆི་ཟིག་རེད་ཟེར་ན། ད། ཐབས་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ད་ནི། ད་གསུང་གོ་ནི་རེད་ད། ད་རེད། དེ་ཡིན་དུས་ད་སོ་ད་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར་ད་ནི། ད་རེད། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གཞན་ལ་ཕན་ཐོགས་ཚུལ་དེ་ཆི་ཟིག་རེད་ཟེར་ན། དཔེ་ལེན་རྒྱུ་ན་ཤེལ་སྒོ་རེད་དྲ་དེ་མོ་དེ་ལ་ཀ་ན་འདམ་ཡོད་ན་དེ་ལ་ཀ་ཆུ་ཟིག་གིས་བཀྲུས་བཏང་ན་བ་ནི་རེད། དེ་མོ་ཡིན་ནི་སྡིག་པ་དེ་དེ་མོ་ཡིན་ནི་ཤེལ་སྒོ་གི་ལ་ཀ་གི་འདམ་དྲི་དྲི་ཡིན་ནི་བཀྲུས་ན་མ་གི་དེ་ཟེར། ཚེར་མ་ཟུག་དོན་ནི་ཟིག་ན་ཚེར་མ་བླངས་བཏང་ན་སྡུག་བསྔལ་དེ་ཚེར་མ་འདོན་པ་ལྟར་ཁུར་གི་ངོ་བོའི་སྒོ་ནས་དེ་ཡིན་ནས་སྡུག་བསྔལ་སེལ་ན་མ་གི་ཟེར། སངས་རྒྱས་བཅོམ་ལྡན་འདས་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་པོ་རྫོགས་དོན་ནི་དེའི་སྟབས་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དག་གཞན་གྱི་རྒྱུད་ལ་ཅ་ནས་འདིའི་ནང་ནས་ཅ་ནས་གཞན་ཟིག་གི་ནང་འདིའི་ནང་ནས་ཆུ་སྒོ་འདི་བླུག་བླུག་ཡིན་ནས་དེ་ཡི་བླུག་བཏང་ན་མ་གི་ད་ཟེར་གོ་ནི། དེ་ཡིན་ན་ཆི་ཟིག་ཡེད་དགོས་ནི་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་པའི་དྲུང་བདེན་བཞིའི་བླང་དོར་དྲི། བདེན་བཞིའི་གནས་ལུགས་དེ་ཕྱིན་ཅི་མ་ལོག་པར་དེ་བཤད་ལས་དེ་ཤེས་གི་ཅིག་གི་ད་ནི་དེ་ད་ཁུར་གི་དེ་ཉམས་སུ་ལེན་གི་ཅིག་གི་ད་ནི་ད་དེ་འཁོར་བ་ལས་གྲོལ་གི་འཇུག་སྡུག་བསྔལ་ལས་གྲོལ་གི་འཇུག་དགོས་གི་ད་ཟེར། དེ་ཡིན་དུས་ད་སོ་ད་བཤད་དགོས་ནི་རེད། དེའི་ངག་རྩལ་ཡོད་དགོས་ནི་རེད། ད་ཕ་རོལ་དེ་ལ་ཆི་ཟིག་བཤད་དགོས་ནི་དེའི་དོན་དག་དེ་གསལ་བོ་ཟིག་གོ་བརྡ་འཕྲོད་གི་འཇུག་རྒྱུ་དེའི་རྩལ་དེ་དགོས་ནི་རེད། ད་སྨྲ་མཁས་ཟེར་གོ་ནོ་དེ་རེད། ད་མི་འདི་ད་དང་མ་བླ་བྲང་ན་ཨ་ཁུ་ཟིག་ཨ་ཁུ་ཧོ་ཞང་སྤྲུལ་སྐུ་ཟེར་གོ་ནི་དེ་མོ་གི་རྒྱ་གི་ཨ་ཁུ་ཟིག་ཡོད་ནི་རེད། ད་ཁིར་གི་ཙི་གེ་ཟིག་ཅིག་དོན་དག་ར་དེ་མོ་དེ་བཤད་གི་སོང་ན་ཁོག་ག་ཤར་ནི་དེ་མོ་ཟིག་ཡིན་གོ་གི་རེད། ད་ཉིན་ཚིག་ཟ་དོན་དག་བཤད་གི་སོང་ཡོད་ད་རེད། སྐྱོར་ན་ར་དེ་མོ་ཟིག་བཤད་གི་སོང་ཡོད། བཤད་ལས་བ་གི་ཅང་མ་ཟིག་བཤད་ལས་ཅང་མ་ཟིག་དེ་གི་ཕྱིར་འོང་ཕྱིར་འོང་ད་ཟིག་ད་དེ་ད་སོ་ད་གཞན་པ་ཟིག་གི་ཨ་ཁུ་ཁྱོད་མཁས་པ་ཟིག་ཡིན་ནི་རེད་ཟེར་གོ་ད་རེད། ཁྱོད་དེ་རིང་ཅང་བཤད་ལས་མ་ད་མོ་ཟིག་ད་སོ། ང་མཁས་རྒྱུ་ད་མཁས་ནི་རེད། ངི་ཁོག་ན་ད་ཡོད་ནི་རེད་ར། དེའི་བ་གི་གཞུང་གི་ཁ་ནང་ནས་མ་ཡོང་གི་ཡ། གསང་འདེམ་ནང་ང་པན་ཤེལ་ལུག་བཞག་གོ་ན་འདྲ་ཟིག་རེད་ཡ། ད་ཟེར་གི་ཟེར། ད་དེ་ཁིར་གི་ད་རྒྱ་གི་གཏམ་དཔེ་ཟིག་རེད་མོ་གཞུང་གི། ད་ཁིར་གི་ད་ཟེར་རྒྱ་གི་གཏམ་དཔེ་ཟིག་ཡིན་ནི་རེད། འོ་ད་ད་ཟེར། ད་དེ་མོ་ལོག་སོང་དུས་ད་སོ་ད་ཅིག་ཤེས་ནོ་གི་བ་ནི་མ་རེད་ཡ། དེའི་སྟབས་གི་ད་བཤེས་གཉེན་ཡིན་ན་སྨྲ་མཁས་པའི་ཡོན་ཏན་དེ་ལྡན་དགོས་ནི་རེད། བརྩེ་བའི་བདག་ཉིད་ད་སྨྲ་མཁས་ཟེར་གོ་ནོ་དེ་རེད། བརྩེ་བའི་ད་གི་ལུང་གིས་ཞུགས་དེ་ཉིད་རབ་ཏུ་རྟོགས་པ་སྨྲ་མཁས་དང་། བརྩེ་བའི་བདག་ཉིད་ཟེར་གོ་ནོ། བརྩེ་བའི་བདག་ཉིད་སྙིང་རྗེ་གི་དབང་དུ་ཕ་རོལ་ལ་ཆོས་བཤད་ན་ད་ཆི་ཟིག་བཤད་ན་རེད། ད་དཔེ་ཁྲིད་ཟིག་ཡིན་ན་གཙོ་བོ་སྙིང་རྗེ་གི་ཀུན་ནས་བསླངས་ཏེ་བཤད་ན་ད་ཕ་རོལ་ཕན་ཨེ་ཐོགས་ཐོགས་ལྟ་ནི་རེད། ད་རེད། ད་དེ་ཆོས་བཤད་པའི་ཀུན་སློང་རེད། ཆོས་མིན་ན་རེད། གཞན་པ་གི་རང་གི་རིག་གནས་ཡང་དག་པ་ཟིག་བཤད་གོ་དུས་ད་སོ་བཤད་རྒྱུའི་ཀུན་སློང་དེ་ང་སྒོར་མོ་ཨེ་སྟེར་གི་ལྟ་གོ་དུས་ད་སོ་སྒོར་མོ་གི་ཆེད་དུ་ཡིན་ན་སྒོར་མོ་མང་བོ་ཟིག་སྟེར་རྒྱུ་ཟིག་ཆོག་ན་ཡག་པ་ཟིག་བཤད་ན་ཐང་། སྒོར་མོ་མང་བོ་ཟིག་མ་སྟེར་ཟེར་ན་ཡག་པ་ཟིག་བཤད་རྒྱུ་མ་རེད། ད་རེད། ད་མཚན་སྙན་གྲགས་ཀྱི་ཆེད་དུ་ཡིན་ན་ད་ཙི་གེ་ཟིག་ཅིག་ཨོ་དེ་མོ་བཤད་བཏང་རྒྱུ་ན་ད་ད་ཙི་གེ་ཟིག་ཅིག་བཤད་མཁན་ཟིག་རེད་ཨ་ཟེར་ར་བསམ་ཡོད། ད་ནི་མཚན་སྙན་གྲགས་ཀྱི་ཆེད་དུ་ཅིག་བཤད་རྒྱུ་ད་ཆོས་མ་རེད། ད་ཁིར་གི་ད་དེ་མོ་ཟིག་མང་ང་བཤད་རེད། སྡུག་ཐག་བཏང་ན་རེད། ལ་ལ་ཟོ་ཕན་ཙི་གེ་རེ་ཐོགས་འགྱོ་ན་ཐང་རེད། དྲང་མོ་བཤད་ན་ཆོས་མ་རེད། ད་ཆོས་ཡིན་མིན་གི་བཤད་ནི་སོང་ན་ཁིར་གི་ཀུན་སློང་མ་དག་པ་ཡིན་ནོ། ད་གི་མཚན་སྙན་གྲགས་ཀྱི་ཆེད་དུ་ར་མོ་ཁིར་གི། ད་རེད་ད། སྒོར་མོའི་ཆེད་དུ་ཡིན་ན་ཐོབ་གོ་ས་གི་ཆེད་དུ་ཡིན་ན། ཐོབ་གོ་ས་གི་ཆེད་དུ་ད་དེ་མོ་དེ་རིག་གནས་ཚོ་བྱ་རྒྱུ་ཡོད་ལ་དེ་ཡོད་གི་མོ། ད་གར་ཚང་དེ་རང་ཆ་ཁྲི་ད་དེ་མོ་དེ་སོང་ཡོད། ད་ང་ཐོབ་ཐང་ལེན་དགོས། ཐོབ་ཐང་དེ་དེ་མོ་ཟིག་མ་བྱས་ན་བ་གི་མེད་ཙི་ཟིག་ད་རེད། ཐོབ་ཐང་རེད་ད་དེ་མོ་དེ་ད་རྣམ་པ་སྣ་ཚོགས་མང་ང་ལེན་དགོས་ག་ཨོ་ད་དེ་རེད། དེ་མོ་གི་ཆེད་དུ་བཤད་ནི་ཡིན་ན། ད་ཕན་ཟོག་གཏན་ནས་མི་ཐོགས་གི་ཟེར་རྒྱུ་དཀའ་མོ་ཡིན་རྒྱུ་རེད། ད་ཕན་ཙི་གེ་རེ་ཐོགས་རྒྱུ་རེད། དེ་མོ་དེ་ར་ཧྲ་གི་ཡོད་རྒྱུ་རེད་ར། ཆོས་ཡིན་མིན་གི་བྱས་ན་ཆོས་མ་རེད། ད་ཀུན་སློང་མ་དག་པ་ཡིན་ནོ། ད་ཀུན་སློང་གི་སྒོ་ནས་འཇོག་གོ་ནོ། ད་ཀུན་སློང་ཡང་དག་པ་ཟིག་ཡིན་ནི་མ་རེད། རང་གི་སེམས་དེ་ར་བདེ་མོ་བདེ་མོ་ཟིག་ཡིན་ནི་མ་རེད། བདེ་རྒྱུ་གང་བདེ་ས་བོ་གང་ཡིན་ནི་ན་མི་བདེ་ས་བོ་གང་ཡིན་ནི་ན་ཤེས་ནི་ཟིག་ཡིན་ན་བདེ་ནི་མ་རེད། མི་ཤེས་ནི་ལུག་རྒན་ཟིག་ཡིན་ན་ད་བཤད་རྒྱུ་འདྲ་ཙག་ཙིག་གི་ཁ་ནང་བཞག་བཞག་ན་ད་ར་ད་ནི་རུ་དཔའ་བཏང་དུས་ད་སོ་ད་ཅང་བདེ་མི་བདེ་མེད་ན་ཐང་། ད་མཇུག་འབྲས་རེད། དེ་མོ་དེ་མང་དང་མི་རྒྱག་ནི་ཟིག་ཡིན་ན། ད་རེད་ད། ད་རེད། དེ་མ་གཏོགས་ད་དེ་འདི་དེ་མོ་ཟིག་ཡིན་དུས་ད་སོ་ད་རྙེད་བཀུར་སྙན་གྲགས་དེའི་ཆེད་དུ་ཡིན་དུས་ད་སོ་ཀུན་སློང་མ་དག་པ་རེད། བརྩེ་བའི་བསམ་པ་དེ་ཡོད་དགོས་ནི་རེད། དེའི་ཆེད་དུ་མ་ཡིན་པར་ཕ་རོལ་འདི་ལ་ཕན་ཨེ་ཐོགས་གི་དེ་ལྟ་དགོས། ད་སྙན་གྲགས་ཀྱི་ཆེད་དུ་ཡིན་ན་གཅིག་བཤད་དུས་ད་སོ་ངས་བཤད་གོ་ནོ་འདི་ཕ་རོལ་བཤད་ས་བོ་དེས་གོ་མི་གོ། གཙོ་བོ་དེའི་རྣ་ནང་ང་བྱུང་མི་བྱུང་། དེའི་སེམས་མ་འབབ་མི་འབབ། དེ་མོ་དེ་མ་བལྟས། ཚིག་ཆེ་འདི་གི་ཡག་པ་ཡིན་ད་རེད། ཚིག་ཡག་པ་རྣམ་པ་སྣ་ཚོགས་བསྒྲིགས་ཡིན་ད་རེད། སྙན་ངག་གྱེར་འདོན་ཡིན་ད་རེད། དེ་མོ་ཡིན་བཏང་ན་ད་དེ་ཕན་ཐོགས་ནི་མ་རེད། སྐད་ཆ་ཚིག་ཟིག་ཡག་ནི་རེད། ད་དེ་མོ་ཡིན་ན་ཕན་པ་ཆེན་པོ་བྱུང་ནི་མ་རེད། ད་དེ་མོ་ཡིན་དུས་ད་སོ་གོ་ནི་མ་རེད་ཡ། མང་ང་ཟིག་གི་དེ་མོ་ཡིན་དགོས་ནི་མ་རེད་ད། གཙོ་བོ་ཕ་རོལ་ཅིག་བཤད་གོ་ནོ་ད་ཆི་ཟིག་རེད། ཁྱོད་བཤད་མཁན་མ་རེད་ཟེར་ན་ཟེར་གི་ཅིག་མོ་ད། དེ་རིང་ང་འདི་ཡོང་བཤད་གོ་ནོ་འདི་ངས་འདི་ཆོ་རིག་པ་གི་ང་བཤད་མཁན་ཟིག་རེད་ཟེར་རྒྱུ་ཨེ་ཡིན་ན་དེ་བསམ་གོ་ནོ། གཙོ་བོ་ངས་བཤད་གོ་ནོ་འདི་མང་ཟིག་གི་སེམས་མ་ཞོག་སོང་ན་དེ་ང་རང་གི་རེ་བ་ཡིན་ད། ད་རེད་ད། དེའི་སྟབས་ཀྱིས་ངའི་སྐད་ཆ་ཨེ་ཡག་ཨེ་མཛའ་དེ་ལྟ་གི་མེད། དེ་ལྟ་དགོས་དོན་ཅང་མེད། དེ་རེད། ངའི་སྐད་ཆ་ཨེ་ཡག་དེ་ལྟ་གི་མེད། གཞུང་གི་ཁམས་སྤྲོ་སྒྲིག་གི་མེད། དེ་མོ་ཡིན་གི་ཡོད། ཨོ་དེ་རེད། དེའི་སྟབས་ཀྱིས་ད་ཆོས་ཟིག་བཤད་ན་རིག་གནས་ཡང་དག་པ་རྣམ་ཐར་འདི་མོ་ཟིག་བཤད་ན་ད་གང་དང་གང་ཡིན་ན་རེད་ད། བརྩེ་བའི་བསམ་པ་ཡོད་རྒྱུ། བརྩེ་སྙིང་རྗེ་གི་བསམ་པ་ཡོད་རྒྱུ། མང་བོ་ཟིག་ཕན་ཐོགས་ཡོད་ད་ནི་མང་བོ་ཟིག་ཡང་དག་པའི་ལམ་ལ་འགོད་འདོད་ཀྱི་བསམ་པ་དེ་བཤད་ན་ད་བརྩེ་བ་ཟེར་གོ་ནོ་དེ་རེད། ད་འདི་སྨྲ་མཁས། བརྩེ་བའི་བདག་ཉིད་ཟེར་གོ་ནོ་དེ་རེད། སྐྱོ་བ་སྤོང་ལ་བརྟེན་ཟེར་གོ་ནོ་དེ་རེད། སྐྱོ་བ་སྤོང་ལ་བརྟེན་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ཡང་དང་ཡང་དུ་འཆད་པས་མི་ངལ་བ། ཡང་ཡང་བཤད་ན་སུན་རྒྱུ་མེད་ནོ་དེ་མོ་ཟིག་གོ་ནོ་རེད་ཡ་ད། ད་ཡང་ཡང་ཡང་བཤད་ན་སུན་རྒྱུ་མེད་ནོ་ཟེར་ན་རེད་དྲ། དེ་རེད་དྲ། བཤད་ས་བོ་དེ་རེད་དྲ། བཤད་གོ་དུས་ཉན་ཁ་མི་ཉན་ན་བཤད་ལས་ཚར་སོང་ནི་ར་ཡང་ཆི་ཟིག་རེད་ཟེར་ནས་འདྲི་གོ་ནི་འདྲ། ཡང་གཅིག་བཤད་བཏང་ན་ཡང་ཉན་ཁ་མ་ཉན་ན་ཡང་བཤད་ལས་ཚར་སོང་དུས་ཆི་ཟིག་རེད་ཟེར་ནས་འདྲི་གོ་ནི་ར། དེ་མོ་ཡིན་ན་ད་དགེ་རྒན་གི་སྐྱོན་མ་རེད། ད་སློབ་མ་རང་གི་སྐྱོན་རེད། དེ་བ་ནི་མ་རེད། མྱི་ལ་ལ་དེ་མོ་གི་མོ།